ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེའི་ནང་ལ་ཡ། མོན་ཡུལ་དུ་གནས་བཞུགས་ཨ་ནི་གཞོན་སྐྱེས་ཁག་གསུམ་འདུག་ཅིང་གདན་འདྲེན་ཞུས་ཡོད། ཨ་ནི་ཁོང་རྣམ་པ་དང་ལྷན་དུ་ཨ་ནི་ཅིག་སོ་སོ་རང་ཉིད་ཀྱི་ལས་གནས་རེད། ད་ག་ནང་བཞིན་བོད་དང་མོན་གྱི་བར་ལ་ཡ་འབྲེལ་བ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་ཡུལ་ལ་ཡ་ཐེངས་ཁ་ཤས་ཆིབས་བསྒྱུར་གནང་བའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཅིག་ཡུལ་ལུང་རེད། ཨ་ནི་མི་ཡི་ཀུན་སྤྱོད་རེད། དེ་གའི་དེ་ལ་ཡ་ཅིག་ཤུགས་རྐྱེན་ག་རེ་བྱུང་ཡོད་མེད་སོགས་ཀྱི་ཐད་ལ་ཡ་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་རྒན་ལགས་རྣམ་པ་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དང་ཤོས་དེ་ནི་རྒན་ལགས་རྣམ་པ་གསུམ་གྱིས་སོ་སོའི་གི་ངོ་སྤྲོད་མདོར་བསྡུས་ཤིག་འདུག་སེ་གནང་བ་བྱེད་ཞུ། ངའི་མིང་ལ་ཕུན་ཚོགས་དོན་ཡོད་ཟེར་གྱི་ཡོད། ད་ང་1980ཐམ་པའི་ལོ་ལ་སྟོད་ལུང་ཕང་ཟེར་དེ་སྐྱེས་པ་རེད། ཨ་ནི་དེ་ནས་སློབ་ཆུང་ལོ་རིམ་དྲུག་པ་ཐོན་ནས་ཨ་ནི་ལྷ་ས་ཚལ་པ་ལང་ཟེར་དེ་ང་གྲྭ་པ་བྱས་པ་རེད། རྒྱ་གར་ལ་བྲོས་ཡོང་ཡ་རྐྱེན་རེད་དེ། ཨ་ནི་ང་ཚོ་བདེན་ཚིག་སྨོན་ལམ་བཏང་བཏང་བྱས་ཐོན་པ་རེད། ཨ་ནི་འདི་འགོ་བྱེད་མཁན་དེ་དུས་དེ་སྐབས་སུ་ང་རེད། ཨ་ནི་རྩད་བཅད་བྱས་སུ་ཡིན་པས་ལབ་བྱས། ཨ་ནི་ང་ཚོ་ཁོང་ཚོས་རུག་བརྒྱབ་བྱས་ད་ང་མགྱོགས་པོ་བྲོས་ན་མ་གཏོགས་ཡོང་ས་མ་རེད་ལབ་བྱས། ཨ་ནི་ང་རྒྱ་གར་ལ་ཚུར་བྲོས། 1996ལོ་ལ་རྒྱ་གར་ལ་བྲོས་ཡོང་དུས་ལོ་14ཡིན། ཨ་ནི་འདི་ལས་མར་འབྲས་སྤུངས་བློ་གསལ་གླིང་ནས་ཕྱིན་བྱས་མི་རྒན་ལོ་ཁ་ཤས་ཤིག་སློབ་སྦྱོང་བྱས་འདུག་བྱས་ནས། ཨ་ནི་འདི་ནས་ང་རང་གི་དགེ་ཕྲུག་ཁ་ཤས་ཤིག་དང་མཉམ་དུ་མོན་ལ་ཡ་གུང་སེང་ལ་ཡོང་བ་ཡིན། གུང་སེང་ཡོང་ནས་མོན་ལ་ཡ་གཅིག་ནང་ཆོས་ལ་དོ་སྣང་ཡོད་པ། ལྷག་པར་དུ་ང་རང་ཚོའི་སྐད་ཡིག་ལ་དོ་སྣང་ཡོད་པ། དེ་འདྲ་བྱས་ནས་རེད་ཤག་ཨ་ནི་ཡིན་ན་ཡང་ཅིག་དགེ་རྒན་གྱིས་དེ་འདྲའི་ཁོང་ཚོས་ང་ལ་ཡ་རྒན་ལགས་ཁྱེད་རང་ཕེབས་ཐུབ་རོགས་བྱེད་ན་ལབ་ཀྱི་འདུག་ཨ་ནི་ང་གིས་འགྲིག་གི་རེད་ལབ་བྱས། ཨ་ནི་མོན་ལ་འདུག་སེ་བསྡད་པ་ཡིན། མོན་ལ་བསྡད་ནས་ཨ་ནི་མི་རྒན་ང་ཚོ་ལུམ་ལ་ནང་པའི་ཤེས་རིག་འཛིན་སྐྱོང་སློབ་གྲྭ་ཟེར་ཅིག་ཡོད་རེད། འདི་ལ་ཡ་ལོ་4ཞབས་ཕྱི་ཞུས། འདི་ལས་དེ་མན་ཇུ་ཤྲི་དྭ་ཕྲུག་གཅེས་སྐྱོང་ཁང་ལ་ཡ་ད་ཞབས་ཕྱི་ཞུས་ནས་ལོ་6ཟ་མ་ཟིན་ཅིག་འགྲོ་གི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསྟན་འཛིན་འབྱོར་ལྡན་རེད། ད་ང་རང་གི་སྐྱེས་ས་དང་ནི་ང་རང་གི་ད་ག་ལོར་ད་བསྡད་ས་དེ་རྟ་དབང་རང་ལ་རེད། 2006-7ནས་ནི་ང་ཚོ་གི་ད་ལྟ་ཚོགས་པ་ཅིག་ཡོད་རེད། མོན་ཡུལ་སོ་སའི་ཊི། གནས་སྐབས་དེ་ལ་ཡ་ནི་མོན་ཡུལ་གྱི་ཚོགས་པ་དེ་གི་ནི་ཅེར་མེན་གྱི་ཚོགས་གཙོ་དེ་གི་ནི་ལས་སྣེ་ཅིག་ངོས་ནས་ནི་ད་ལྟ་ལས་ཀ་བྱེད་བཞིན་པ་ཡིན། ཚོགས་པ་འདི་བརྒྱུད་ནས་དམིགས་བསལ་གྱིས་ད་ང་ཚོ་མོན་ལུང་པ་གི་རིག་གཞུང་དང་ནི་སྐད་ཡིག་ད་ང་ཚོ་སྐད་ཡོད་རེད་བ། དེ་གི་དེ་ནི་ང་ཚོ་གི་ད་འབད་བརྩོན་བྱེད་ཀྱི་ཡོད་རེད། དེ་བྱེད་དུས་ནི་ཁྱེད་རང་ཚོ་གི་དེ་རིང་འདི་ལ་ཡ་གོ་སྐབས་གནང་བ་དེ་ལ་ཡ་ནི་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་རང་མིང་ལ་ཡོན་ཏན་བཟོད་པ་ཞུ་གི་ཡོད། ཨ་ནི་ང་རང་གི་དེ་སྐྱེས་གནས་དེ་ད་རང་ལུང་པ་དང་ཡིན། འདི་མ་ཡིན་པའི་སློབ་སྦྱོང་དེ་ད་ན་པོ་ལི་ཊི་ཀལ་སའེན་སི་གང་ཆབ་སྲིད་ཀྱི་དེ་སློབ་ཚན་སྒང་ལ་ཨ་ནི་གྷ་རེ་ཇུ་ཨེ་ཤན་དང་བཅས་ཀྱི་ཨ་ནི་ཤཱསྟྲི་ཡང་ལོ་རིམ་གཉིས་པ་བར་དུ་སྦྱང་རྒྱུ་ཡིན། ང་རང་གི་ད་ལས་ཀ་སོ་ར་ཅིག་ག་རེ་ཟེར་ན་གཙོ་བོ་དེ་ང་རང་ཚོ་ཅིག་ག་ལོར་ཅིག་བོད་དོན་སྐོར་ལ་ང་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་ཡོད། དམིགས་བསལ་ད་ན་Student for Free Tibet ཨ་རུ་ན་ཅལ་གྱི་ཅེབ་ཊར་དེ་ནང་ལ་ལི་ཌར་སོ་འགོ་ཁྲིད་པ་འདྲ་བོ་ཅིག་ངས་ཕྱག་ལས་བྱེད་ཀྱི་ཡོད། ད་ནི་དམིགས་བསལ་གྱི་ལས་ཀ་གལ་ཆེན་པོ་ཅིག་ཤུགས་ཆེན་པོ་དང་ཅིག་ག་ལོར་ཅིག་དོན་ཆེན་པོ་ཅིག་གྲུབ་མ་སོང་ཡིན་ན་ཡང་ད་ནི་གསར་པ་བཙུགས་བཞིན་རེད། དེ་ཡིན་དུས་གང་ལ་གང་འཚམ་ཅིག་ང་རང་ཐབས་ཤེས་གཏང་གི་ཡོད། ཨ་ནི་ད་ནི་ཚོགས་མི་ཡང་ཉུང་ཉུང་ཡོད། ཨ་ནི་ད་མ་འོངས་པའི་འབྱུང་འགྱུར་གྱི་དུས་ཚོད་དེ་ལ་ཚོགས་མི་མང་སུ་བླུག་ཡ་ཅང་ལས་ཀ་དེ་རྒྱ་ཆེ་རེད་དང་ཨ་ནི་བོད་དོན་སྐོར་ལ་ཅིག་རྒྱབ་ག་ལོར་ཅིག་དགོས་དོན་གྱི་ལས་ཀ་མང་པོ་བྱས་ཀྱི་ང་རང་དམིགས་ཡུལ་འདྲ་བོ་ཞིག་ཡོད་ལབ་ཞུ་ཡ་ཡིན། ཨ་ནི་དེ་མ་ཡིན་པའི་ང་རང་སློབ་ཕྲུག་ཚོགས་པ་རེད། ཨ་ནི་ཚོགས་པ་ཁག་ལ་རེད། ཨ་ནི་ད་ནི་ལྷག་པར་དུ་འཕགས་བོད་མཛའ་འབྲེལ་ཚོགས་པ་ནང་དེ་ནང་ལ་ཅིག་མཉམ་ཞུགས་ཞུས་བྱས་བོད་དོན་རེད། ཨ་ནི་རྒྱ་གར་དང་མོན་གྱི་ག་ལོར་ཅིག་བོད་དང་མོན་གྱི་འབྲེལ་བ་ལྷག་པར་དུ་རྒྱ་གར་གྱི་འབྲེལ་བ་ད་ནི་ཅི་ལོ་ཅིག་པི་རེ་སེན་ཊི་ཅིག་སེ་ནེ་རི་ཡོ་ནང་ལ་ག་ནས་གནས་ཀྱི་ཡོད་པ་དེ་གི་འགྱུར་བ་མ་འོངས་པའི་རྒྱུ་མཚན་ན་ག་ནས་བྱུང་ས་རེད། དེའི་སྐོར་ལ་ཅིག་སློབ་གཉེར་འདྲ་བོ་བྱས་བརྟག་དཔྱད་ཅིག་བྱས་ཨ་ནི་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡོད་ལབ་ཞུ་ཡ་ཡིན། ད་ལྟ་གསུངས་ནང་བཞིན་རེད། ད་ཅིག་བོད་དོན་གྱི་ཐད་ལ་ཡང་ག་དུས་ཡིན་ན་འདུག་བྱས་ནས་རྒྱབ་སྐྱོར་བྱེད་ཡ་ལ་ཡ་གྲ་སྒྲིག་ཡོད་ལབ་ནས་གསུངས་ནང་བཞིན་ད་ཅིག་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་འདུག་བྱས་ནས་ཆེད་འཛུགས་གནང་ཡོད་གསུངས་རོགས་ལ། ད་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ག་དུས་ནས་འདུག་བྱས་ནས་དབུ་འཛུགས་གནང་བ་ཆགས་ཀྱི་རེད། ཡང་ཅིག་དེ་ལ་ཚོགས་པ་བཙུགས་ཡ་དེ་ཁྱེད་རང་ལ་ཡ་བསམ་བློ་འདྲ་བོ་ཅིག་ག་འདྲ་བྱུང་སོང་། ང་ག་ལ་ཟེར་ནས་དམིགས་བསལ་སྔོན་མ་དུ་ང་བོད་ག་ལོར་ཅིག་བོད་པའི་སློབ་གྲྭ་དེ་བ་ཡ་ཏིས་སྦྱང་ཡ་གི་གོ་སྐབས་བྱུང་བ་རེད། དེ་ཡིན་དུས་བོད་པའི་གི་བྲོ་བ་དེ་ང་ལ་སྔོན་མ་ནས་ཡོད་རེད། དེ་ཡིན་དུས་ཅིག་ག་རེ་ཟེར་ནས་བོད་རང་བཙན་འདི་མེད་པ་དེ་ང་རང་གི་ད་ངའི་སྤོ་ལགས་དང་ནི་ཉེ་ཆར་ར་གྲོངས་པ་རེད། ཁོ་རེད། ཨ་ནི་དེ་ངའི་ཨ་ཁུ་ལགས་རེད། ཁོ་གཉིས་བོད་དོན་གྱི་དཔེ་རྒྱབ་སྐྱོར་ཆེན་པོ་རེད། དེ་ཡིན་དུས་ཁོ་ཚོ་མཉམ་པོ་འགྲོ་འགྲོ་གཉིས་ཀྱིས་ང་ལ་ཅིག་ཚོར་བ་ཅིག་སྐྱེས་སོང་། ད་ང་ཡང་ཅིག་བྱེད་དགོས་ས་རེད་བསམ། དེ་ནས་བྱེད་ཡ་གི་ཅིག་ འགོ་དང་པོ་ལམ་ཁ་ཅིག་རག་གི་མ་ཚད་ཁྱོན་ནས་རྙེད་མ་སོང་། དེ་ཡིན་དུས་ཐེངས་མ་གཅིག་བརྩོན་འགྲུས་ལ་ང་དེ་རྟ་དབང་ཕེབས་ཤག་ཨ་ནི་བརྩོན་འགྲུས་ལ་དང་ང་ཡར་རྒྱུག་མར་རྒྱུག་བྱས་རྟ་དབང་རེད། ཨ་ནི་དེ་ཝེསྟ་ཀ་མེང་ཕྱོགས་ལ་ར་མོན་བོམ་དི་ལ་དང་དེ་ཨ་ནི་དེ་ནས་མོ་ཝེསྟ་ཀ་མེང་ཕྱོགས་ལ་འགྲོ་དུས་ཨ་ནི་ཁོ་ཡས་ཅིག་བོད་དོན་གྱི་དཔེ་ཕྱག་ལས་མང་པོ་ཞེ་ཅིག་གནང་གི་འདུག་དེ་ཡིན་དུས་ཨ་ནི་ང་གཉིས་སྐད་ཆ་ཞིག་བྱུང་ཡིན། ངས་ཨ་ནི་ཁོ་ལ་ཞུས་ཡིན་རོ། ང་ཡང་བོད་དོན་ལ་ཅིག་ལས་ཀ་བྱེད་ཡས་ཀྱི་ཅིག་ག་ལོ་དམིགས་ཡུལ་དང་བསམ་བློ་དེ་ནས་ཡོད་ཟེར་ནི་ཁྱེད་རང་ང་ལ་ཅིག་ཚོགས་པ་བཟོ་ར་ཅིག་བོད་པ་དང་འབྲེལ་བ་ཐད་ཀར་འབྲེལ་བ་ཡོད་ཅིག་ང་ལ་ཅིག་ཡོད་ན་ང་ལ་ཅིག་གནང་ར་དང་ཅིག་མིང་འགྲོ་ཅིག་ལབ་རོགས་བྱེད་ལ་ཞུས་ཡིན་ཁོ། དེ་ཡིན་དུས་ཁོས་SFT་བཙུགས་ན་དཔེ་ཡག་པོ་ཡོད་རེད་ཟེར། Student for Free Tibet། ཁོས་ལམ་སང་ང་ལ་SFT་གི་ད་ཨིན་ཌི་ཡ་གི་རིག་འཛིན་ལ་རོ་ཁོ་པྲེ་སི་ཌེན་ཊ་ཡིན་ས་རེད། ཚོགས་གཙོ། ཁོས་མོ་ཡི་ནམ་བར་སྤྲད་སོང་ནི་མོ་དང་མཉམ་དུ་ཐད་ཀར་སྐད་ཆ་བྱུང་ཟེར་ནི་ད་ན་དེ་ལ་SFT་དེ་ནས་ཅིག་འགོ་ཐོག་མ་དེ་ནས་ཅིག་བཙུགས་པ་རེད་ཞུ་ཡ་ཡིན། རྒན་ལགས་ལྟ་བུ་ཆ་མཚོན་པ་ན་ད་ཅིག་བོད་རིགས་ཅིག་རེད། ད་ནང་བཞིན་ད་ད་ལྟ་དེ་མོན་ཡུལ་ལ་ཡ་ད་རྒྱུན་རིང་པོ་ཅིག་འདུག་ཟེར་ནས་སྐུ་བཞུགས་གནང་ཡོད་རེད་བ་ལ། ཨ་ནི་དེ་མོན་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་འདུག་ཟེར་ནས་སིམ་ནས་བཞུགས་ཡོད་ར། དེ་ནས་འདུག་སྐབས་སུ་ད་རྒན་ལགས་ཀྱིས་ཅིག་ང་རང་ཚོས་ད་བོད་རིགས་འདྲ་བོ་ཡིན་པ་ན་ལོ་གཅིག་གི་ནང་ལོགས་ལ་ཡ་ད་དུས་ཆེན་གལ་ཆེ་ཡ་ལ་ན་ལོ་གསར་རེད། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་ཞུ་ཡ་རེད། དེ་ལྟ་བུ་གི་ད་མོན་ཡུལ་དེའི་ནང་ལོགས་ལ་ཡང་ཅིག་ཕེ་སི་ཊི་ཝལ་ལབ་པ་ར་ད་སེ་ལི་བྷེ་རེ་ཤན་བྱེད་ཡ་དེ་རེད། ག་རེ་ག་རེ་འདུག་ཟེར་གཟིགས་ཚུལ་བྱུང་སོང་། ང་རང་ཚོ་བོད་ལ་ཡ་ཐུན་མོང་མ་ཡིན་པའི་དུས་ཆེན་མང་པོ་ཅིག་ཡོད་རེད་བ། དེ་གྱད་ཚང་མ་ད་ལྟ་མོན་ལ་ཡ་ད་ག་རང་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་ལོ་སྟོང་ཕྲག་མང་པོའི་སྔོན་ནས་ནི་ཅིག་ལོ་རྒྱུས་རིག་གཞུང་གང་ཅིའི་ཐོག་ལ་ནི་ཚང་མ་གཅིག་པ་གཅིག་རྐྱང་རེད་བ། དཔེར་ན་ལོ་གསར་ཨ་ནི་དེའི་རྗེས་ལ་ཡ་དྲུག་པ་ཚེས་4་ཟེར་ཡ་འདྲ་བོ་ད་ཨ་ནི་བཞི་པ་ས་ག་ཟླ་བ་ཨ་ནི་དམིགས་བསལ་གྱི་ད་ལྟ་དེ་དགའ་ལྡན་ལྔ་མཆོད། འོ་དེ་འདྲས་ཀྱི་རིགས་དེ་ཚོ་ཚང་མ་ད་སྔོན་མ་ནས་ད་ག་རང་ད་ལྟ་ཡིན་ནའི་མུ་མཐུད་ནས་ཁོང་ཚོ་གི་དུས་ཆེན་འདི་སྲུང་བརྩི་གནང་གི་འདུག་བ། ལྷག་པར་དུ་ཆོས་འཁོར་གྱི་དུས་ཆེན་འདི་ཚོ་དཔེ་གྲ་རྒྱས་པོ་ཡོད་རེད། དུས་རྒྱུན་ང་རང་ཚོ་གི་ཅིག་ཚེས་པ་15་ཟེར་ཚེས་བཟང་དུས་བཟང་ཟེར་ཡས་ཅིག་ཡོད་རེད་བ། དེ་ཚོ་ཡིན་ནའི་ཧང་ཅང་གི་དཔེ་ཁོང་ཚོ་གི་དོ་སྣང་ཡོད་རེད། ཨ་ནི་ཅིག་དུས་རྒྱུན་གྱི་ང་རང་ཚོ་གི་རིག་གཞུང་གི་ཆ་ཤས་ཅིག་མཆོད་མེ་ཕུལ་ཡ་ཡིན་ནའི་འདྲ་དེ་ཚོ་ཚང་མ་མོན་པ་ཚོ་ཧ་ཅང་གི་གྲ་རྒྱས་པོ་ཡོད་རེད། ཇོ་ལྡན་ལགས་ལྟ་བུ་ཆ་མཚོན་པ་ན་ད་ད་ལྟ་མོན་ཡུལ་གྱི་ད་གཞུང་འབྲེལ་མིན་པའི་ཚོགས་པ་འདུག་ཟེར་ཆེད་འཛུགས་གནང་ཡོད་རེད་བ་ལ། རྣམ་པ་ཚོའི་ཚོགས་པ་དེའི་གི་བརྒྱུད་བྱས་ནས་སྐད་ཡིག་དང་རིག་གཞུང་དེ་གའི་དེ་འདུག་ཟེར་ནས་ཤུགས་སྐྱོན་གྱི་ཡོད་ན་གསུངས་གནང་སོང་ལ། ད་ཅིག་ང་རང་ཚོ་བོད་དང་མོན་ཡུལ་དེ་སྤྱི་བཏང་གི་ལོ་རྒྱུས་ཀྱི་ཆ་ནས་འདུག་ཟེར་བལྟས་པ་ན་ད་དེ་མ་སྔོན་མ་བོད་ཀྱི་ཆ་ཤས་ཅིག་ཡིན་བསྡད་པ་ཅིག་ཆགས་ཡོང་གི་འདུག་ལ། ད་དེ་འདྲ་འདུག་པ་སོ་ད་ཅིག་བོད་དང་མོན་ཡུལ་གྱི་བར་ལ་ཡ་ད་ད་ལྟའི་ཆ་ལ་ཡ་ཆ་འདྲ་བ་ལབ་ར་ང་ཚོ་ཀོ་མོན་ཕི་ཅར་ནས་དེ་འདྲའི་ག་འདྲས་ག་རེ་འདུག་གཟིགས་སོང་། ད་མོན་དང་བོད་ད་ད་ལྟ་གནས་སྐབས་ལ་བསམ་བཏང་བ་ཡིན་ན་ད་རྒྱ་གར་དང་ནི་བོད་ཀྱི་ས་མཚམས་དེ་ད་ལྟ་ང་ཚོ་འབུམ་ལ་ལ་ཡ་ཕྱིན་པ་ཡིན་ན་ནི་ཆུ་ཚོད་1-2་ཀྱི་ལམ་ཁ་རེད། དེ་ཆུ་དེ་ཐག་ཉེ་པོ་རེད། ད་ང་ཚོ་བོད་དང་མོན་གཉིས་ནི་ག་ལོར་ད་རིག་གཞུང་ཐོག་ནས་རེད། ཨ་ནི་ང་ཚོ་ཟ་ལུགས་འགྲོ་ལུགས་རེད། མང་ཆེ་བ་ཅིག་ད་ཧི་མ་ལ་ཡན་རི་ཇན་ལ་དྭགས་དང་ཨ་ནི་འབྲུག་རེད། མོན་རེད། ཨ་ནི་ཕལ་ཆེར་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ད་སྐད་ཆ་བཤད་སྟངས་དང་ཨ་ནི་དེ་ཚོ་ཅིག་ད་ང་ཚོ་ཆས་གྱོན་སྟངས་ཅིག་ཡོད་རེད། དེ་ཚོ་ཅིག་ཁ་ཁ་མ་གཏོགས་མང་ཆེ་བ་ཅིག་ད་ང་ཚོ་དེ་ཁ་ལག་ཟ་ཡ་གི་ལུགས་སྲོལ་རེད། རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཆོས་འཁོར་རྩི་སྟངས་རེད། ལོ་གསར་གྱི་ཚེས་གྲངས་དེ་ཚོ་གཅིག་པ་གཅིག་རྐྱང་རེད། ལོ་གསར་ཟླ་བ་དང་པོའི་ཚེས་1་ལ་ང་ཚོ་ལོ་གསར་སྲུང་བརྩི་ཞུ་གི་རེད། དམིགས་བསལ་གྱི་ད་ང་ཚོ་གི་མོན་གྱི་ཁྱད་པར་ཅིག་ག་རེ་ཡོད་ཟེར་ན། རྩ་བའི་བླ་མ་ང་ཚོ་ཆ་ཚང་གི་གཅིག་རེད། རྒྱལ་བ་ཡིད་བཞིན་ནོར་བུ་༸གོང་ས་མཆོག་རང་རེད། དེ་བརྗོད་དུས་ཨོལ་མོ་སི་ཊི་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡ། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཟ་ལུགས་འགྲོ་ལུགས་རེད། སྡོད་སྟངས་རེད། ཕལ་ཆེ་བ་ཨ་ནི་གཅིག་པ་གཅིག་རྐྱང་རེད། ཡིན་ན་ད་ད་ལྟ་ང་ཚོ་ཨ་ནི་རྒྱ་གར་གྱི་ནང་ལོགས་ད་ཡོད་རེད་བ། རེད་ལ། ད་ལྟ་གསུངས་པ་ནང་བཞིན་རེད། ད་མོན་ཡུལ་གྱི་ནང་ལོགས་ལ་ཡ་ད་ཚང་མས་ཀྱི་རྩ་བའི་བླ་མ་འདི་རྒྱལ་བ་རིན་པོ་ཆེ་དུ་བརྩི་གནང་དགོས་གསུངས་པ་ནང་བཞིན་རེད་ལ། ད་རྒྱལ་བ་རིན་པོ་ཆེ་དེ་ལ་ཡ་མོན་ཡུལ་ལ་ཐེངས་མ་ལྔ་དྲུག་ཅིག་འདུག་ཅེས་ཞབས་སོར་འཁོད་གནང་འདུག་ལ། ད་རྒྱལ་བ་རིན་པོ་ཆེ་མོན་ཡུལ་ལ་ཡ་ཞབས་སོར་འཁོད་པ་འདི་གི་ལུང་པ་ལ་ཡ་ཤུགས་རྐྱེན་རེད། ཡུལ་སྲོལ་གོམས་གཤིས་ལ་ཤུགས་རྐྱེན་རེད། མིའི་སྤྱོད་པ་ལ་ཤུགས་རྐྱེན་ག་རེ་བྱུང་། གོང་ས་མཆོག་ཕྱི་ལོ་1959་ལོ་ལ་ཨ་ནི་བོད་ནས་མར་ཕེབས་དུས་ཐོག་མ་ཨ་ནི་ང་ཚོ་མོན་ལ་ཡ་ཨ་ནི་ཁོ་རང་གི་ཞབས་ཀྱིས་བཅགས་རོགས་ལ། གནའ་སྔ་མོ་ནས་ད་ང་ཚོ་གོང་ས་ལྔ་པ་ཆེན་པོ་རེད། ད་ག་ནང་བཞིན་སྐུ་ཕྲེང་དྲུག་པ་རྒྱལ་བ་ཚངས་དབྱངས་རྒྱ་མཚོ་དམིགས་བསལ་གྱིས་ད་མོན་ལ་འཁྲུངས་རོགས། དེ་བརྗོད་དུས་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་མོན་པ་གཅིག་ཡིན་པའི་ཆ་ནས་དེ་ང་ཚོ་ལ་དགའ་བ་དང་སྤོབས་པ་སྒོམ་དགོས་ཡ་ཅིག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་བརྗོད་དུས་བོད་དོན་ཐོག་ལ་ཡ་ང་ཚོ་སཔོར་ཊི་བྱེད་དགོས་ཡ་རེད། དམིགས་བསལ་གྱིས་ནི་ང་རང་ཚོ་ཧི་མ་ལ་ཡ་གི་བེལ་ཊི་ནང་ལོགས་ལ་ཡ་ནི་སངས་རྒྱས་ཀྱི་ད་Tibetan Buddhism་ཅིག་ཡོད་རེད། དེ་ག་འདྲས་ནི་བདག་པོ་རྒྱག་དགོས་འདུག་དེ་ཚོ་ལ་ཡ་ཤུགས་རྐྱེན་མང་པོ་ཐེབས་ཡོད་རེད། གོང་ས་མཆོག་གིས་ནི་བཀའ་སློབ་གཞི་བཟུང་བྱས་ནས་ད་དེང་སང་བཀའ་སློབ་Modernized Education System་དེ་ཚོ་འགྱུར་བ་ཕྱིན། དེ་བརྗོད་དུས་ནི་ཕལ་ཆེ་བ་ད་ལྟ་ཁྱེད་རང་གིས་མཐོང་གི་རེད། ཡུལ་ཁ་ཡུལ་ཁ་སོ་སོ་བྱས་ནས་ནི་བོད་ཡིག་སྦྱང་མཁན་མང་པོ་ཞིག་ཡོད་རེད། བོད་ཡིག་དོན་དག་ཧ་གོ་མཁན་མང་པོ་ཡོད་རེད། ཁོང་གིས་གསུངས་པ་ནང་བཞིན་རེད། ད་ང་རང་གི་ད་ལྟ་ལོ་དེ་གའི་ནང་ལ་ཡ་ང་རང་ཡ་ཤུགས་ཆེ་ཤོས་དེ་ད་ང་རང་ལས་ཀ་ལས་གནས་དེ་ཡ་ད་ལྟ་ང་བོད་ཡིག་དགེ་རྒན་རེད་བ། དེ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་ཕེབས་ཚར་བའི་རྗེས་ལ་ཡ་ལྷག་པར་དུ་ད་ལྟ་ཁོང་ཚོ་གཞོན་སྐྱེས་དེ་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཅིག་རེད་བ། དེ་ལ་དམིགས་བསལ་གྱི་དོ་སྣང་ཅིག་བྱེད་ཀྱི་འདུག་རེད་བ། ཨ་ནི་ལྷག་པར་དུ་ད་ལྟ་ད་ངས་ད་དེ་ཁས་ལེན་གྱི་མེད། ཡིན་ན་ཡང་ད་ངས་ཀྱི་དེའི་སྒང་ལ་ཞེ་པོ་ཅིག་ཤུགས་བརྒྱབ་པ་ཡིན། ད་ནི་ང་རང་ཚོ་བོད་སྐད་ཅིག་རེད་བ། བོད་ཡིག་ཅིག་རེད་བ། བོད་ཡིག་དེ་ཅིག་སྐད་ཡིག་གཞན་པ་ཅིག་ཡིན་པ་ལ་ངོས་འཛིན་བྱེད་མཁན་ཁ་ཤས་ཁ་ཤས་ཤིག་འདུག་ཐུག་སོང་ང་ལ། ད་ངས་ཁོང་ཚོ་མཉམ་དུ་དཔེ་ཞེ་པོ་ཅིག་ད་རྩོད་པ་རེ་བརྒྱབ་བྱས། དེ་མ་རེད། དེ་ང་ཚོ་དཔེ་མོན་རང་གི་རིག་གཞུང་རེད། ཨ་ནི་ཁྱེད་རང་ཚོ་བཀའ་འགྱུར་བསྟན་འགྱུར་འདུག་བ། ཨ་ནི་དཔེ་དེ་ཞབས་བརྟན་བྱེད་མཁན་དེ་སྐད་ཚང་མ་སྐད་ཡིག་འདིའི་ཐོག་ལ་བྱེད་ཀྱི་འདུག་བ། ཨ་ནི་ལྷག་པར་དུ་ང་ཚོ་བོད་ལ་ཡིན་ནའི་ཆ་བཞག་ནས་ལས་བོད་ཟེར་ནས་སྐད་གཅིག་མ་རེད་ད། ལུང་ཚན་སོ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 ་ལ་སྐད་ལོགས་ཀ་ལོགས་ཀ་ཡོད་རེད། ཡིན་ནའི་སྐད་ཡིག་འདི་གཅིག་རེད། ཡི་གེ་འདི་གཅིག་བྱས། འོ་དེ་འདྲ་ཡིན་དུས་ཙང་ནས་ང་རང་གིས་དེ་འདྲ་བྱས། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་ནང་ཕེབས་པ་ལ་བརྟེན་ནས་ཤུགས་རྐྱེན་འདིའི་ནང་ལ་ཡ་ལྷག་པར་དུ་དགའ་ཚོར་སྐྱེ་བ་གཅིག་ག་རེ་ཡོད་ཟེར་ན། ད་དཔེ་ཆང་བཏུང་མཁན་ཞེ་པོ་ཅིག་ཉུང་འགྲོ་ཡོད་ད། ཨ་ནི་ཤ་སྤང་ཡ་བྱས་དེ་འདྲའི་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ལྷག་པར་དུ་2017་ལོ་ལ་འདི་ལ་ཕེབས་ནས་སྤྱན་རས་གཟིགས་དབང་གནང་། དེ་འདྲའི་བཀའ་སློབ་མང་པོ་གནང་བྱེད་དུས་ཙང་ནས་ལྷག་པར་དུ་ད་མོན་པ་ཚོ་སྐད་ཡིག་དེ་ཞེ་པོ་ཡར་རྒྱས་འགྲོ་ཡོད་རེད་བ། དེ་ནས་ད་ལྟ་ད་ཁོང་ཚོའི་བཟོ་འདྲ་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་གྱི་ང་རང་ཚོས་ཆོས་སློབ་སྦྱོང་བྱེད་དགོས་ཡ་ཐོག་ལ་ཡ་དམིགས་བསལ་གྱི་ཁོང་ཚོ་ལ་དོ་སྣང་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ཕེབས་ནས་བྱུང་སོང་ཟེར་ང་རང་གིས་འོ་དེ་འདྲ་རུ་མཐོང་སོང་ར། ཟུར་ལ་ལྟ་བུ་ཆ་མཚོན་པ་ན་ད་ཅིག་ང་རང་ཚོས་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་དུས་རབས་21་པའི་ནང་པ་ཞིག་བྱེད་ཤོག་བཀའ་ཕེབས་ཀྱི་ཡོད་རེད། ག་དུས་ཡིན་ན་ཇོ་ཏི་ལགས་ཀྱིས་ད་ཅིག་དུས་རབས་21་པའི་ནང་པ་ལབ་ཡོང་དུས་སྐབས་སུ་ག་འདྲའི་རོགས་ཅིག་ལ་ངོས་འཛིན་གནང་གི། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དེ་2017་ལོ་ལ་དེ་ལ་ཞབས་འཁོད་གནང་དུས། ད་འདི་ཡན་ཆད་ལ་ང་ཚོ་སྐད་ཆ་ཞིག་ཞུ་བ་ཡིན་ན། མོན་སྤྱི་ཡོངས་ཀྱི་ད་མིའི་གནས་སྟངས་དེ་འདི་ནས་ཅིག་རེད། ཡིད་ཆེས་ཡོད་རེད་ཟེར་ན་ཡོད་རེད། 100%། ཆོས་ལ་དཔེ་ཡིད་ཆེས་ཆེན་པོ་རེད། ཡིན་ན་ཡང་ཡིད་ཆེས་དེ་ཏོག་ཙམ་ང་ཚོ་རྨོངས་དད་བཟོ་འདྲ་ཞིག་རེད། དཔེ་ཆོས་ཀྱི་དོན་དེ་ཧ་གོ་གི་མ་རེད། ངའི་པཱ་ལགས་དང་ཨ་མ་ལགས་གཉིས་ནང་པ་རེད། ད་སྤུ་གུ་དེ་ཚོ་ང་ནང་པའི་ད་ཁྱིམ་ཚང་ཞིག་ལ་འཁྲུངས་པ་རེད། དེ་ཡིན་དུས་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་དེ་ནས་ཅོག་ཅིག་རྩིས་ཀྱི་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་2017་ལོ་ལ་རྒྱལ་བ་རིན་པོ་ཆེ་དེ་ལ་ཞབས་སུ་འཁོད་དུས་རྒྱལ་བ་རིན་པོ་ཆེ་དེ་གནང་སོང་བ། ང་ཚོ་ད་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་དབང་གྲུབ་ལགས་ཀྱིས་སྔོན་མ་86་ཡིན་ན་83་ཡིན་ན་དེ་པའི་དེ་རང་ལ་ཡ་དུས་འཁོར་དབང་ཆེན་ཞུ་གནང་བ་རེད་བ། ཨ་ནི་ཡང་བསྐྱར་ཅིག་རྟ་དབང་ལ་བྱུང་ཐུབ་ན་ཟེར་སྐུ་ཞབས་པད་མ་མཁའ་འགྲོ་དེ་ང་ཚོ་ད་ནི་སྤྱི་ཁྱབ་བློན་ཆེན་རེད་བ་ལ། ང་དེ་ཁོས་དེ་ནས་ཅིག་རེ་སྐུལ་གནང་དུས། ངས་ཨ་ནི་དུས་འཁོར་དབང་ཆེན་ཁྱོད་རང་ཚོ་ལ་ཡིན་ད་ཡིན་ཞུ་གི་ཡིན། ཡིན་ན་ཡང་ཁྱོད་རང་ཚོ་སྔོན་ལ་ནང་ཆོས་དང་བོད་ཡིག་དེ་སྦྱངས་རྗེས་གོ་རྟོགས་དང་དོན་དག་ཧ་གོ་བ་དེ་གནང་ཤོག་ཨ་ཟེར། ཨ་ནི་ངས་དེ་ནང་དུས་འཁོར་དབང་ཆེན་དེ་བསྐོར་གྱི་ཡིན་ཟེར་གསུངས་རེད། དུས་དེ་ནས་བཟུང་ད་ནང་ཆོས་དང་མིའི་གནས་སྟངས་དེ་བ་ཆོས་ཀྱི་གོ་རྟོགས་དེ་དཔེ་འགྱུར་བ་ཕྱིན་སོང་བསམས། དེ་ཡིན་དུས་ད་མི་དེ་ཚོ་ག་རེ་ཟེར་ན་དུས་རབས་21་པའི་ནང་པ་ཅིག་ཆགས་ཉེན་ཆགས་ཀྱི་འདུག་བསམས། གང་ཡིན་ཟེར་ན་ཁོ་ཚོ་དཔེ་ཐད་ཀར་བོད་ཡིག་སྦྱངས། དེའི་རྗེས་སུ་ཡུལ་ཁག་ཡུལ་གྲུ་ཁག་ལ་རེད། སྔོན་མ་འགྲོ་དུས་དཔེ་ཉུང་ཉུང་རེད། གྲྭ་ལོག་དང་ཨ་ནི་གཅིག་ཕ་རྒྱུད་མ་རྒྱུད་སྦྱངས་བསྡད་མཁན་ཆོས་དཔེ་ཆ་བ་ཁ་ཤས་ཅིག་མ་གཏོགས་དངོས་གནས་བོད་ཡིག་ཤེས་མཁན་དང་དཔེ་ཆ་ཀློག་མཁན་ཉུང་ཉུང་རེད། དེའི་རྗེས་སུ་དེང་སང་རྨོ་ཁོ་རང་དཔེ་ལྟུང་བཤགས་རེད། ཨ་ནི་རྡོར་ཆས་དེ་ཚོ་ཁྲག་ཁྲག་ཁྲག་ཀློག་ཡ་ཡོད་རེད། དེ་ཀློག་པ་མ་ཚད་ད་དུང་དོན་དག་ཏོག་ཙམ་ཤེས་ཡ་ཡོད་རེད་ད་ཁོང་ཚོ་ལ། ད་འདི་རེད་བ། ཨ་ནི་འདི་ཡིན་དུས་ག་རེ་དུས་རབས་21་པའི་ནང་པ་ཟེར་ནས་ག་ནས་ཅིག་དགོས་རེད་ཟེར་ན་རྨོངས་དད་ཙམ་མ་ཡིན་པ། དཔེར་ན་དཀོན་མཆོག་གསུམ་ལ་ནི་སངས་རྒྱས་དཀོན་མཆོག་ཟེར་ནས་ག་རེ། ཆོས་དཀོན་མཆོག་ག་རེ། དགེ་འདུན་དཀོན་མཆོག་ག་རེ། དོན་དག་ངོ་མ་འདི་ཧ་གོ་བའི་ཐོག་ནས་ཡ་དཀོན་མཆོག་གསུམ་ལ་དད་པ་བྱ་ཡ་ཅིག་རེད་བ། གཉིས་ནི་དོན་དག་འདི་ག་ལ་ཅིག་ནང་པའི་ལྟ་གྲུབ་དང་ནི་ཅིག་མང་པོ་ཡོད་ར། སྣ་ཁ་འདི་ཆ་ཚང་ཧ་གོ་བའི་ཐོག་ནས་ཅིག་ནང་པ་ཡིན་བསམ་པའི་བསམ་བློ་ཅིག་ཡོད་པ་ཡིན་ན། ཨ་ནི་འདི་དུས་རབས་21་པའི་ནང་པ་ཞིག་ཆགས་ཀྱི་ཡོད་རེད། དེ་ལས་ཀྱང་ཡག་ག་ཞིག་འགྲོ་བ་ཡིན་ན། སོ་སོ་གི་ནང་པའི་གི་ཆོས་ལུགས་དེ་དོན་དག་ཏིག་ཏིག་ཤེས་པ་མ་ཚད། ཕྱིའི་དངོས་པོའི་གི་དེང་སང་གི་ཅིག་ནུབ་ཕྱོགས་པའི་ཅིག་ཤེས་ཡོན་ཡོད་རེད་བ། དེ་མ་ཡིན་པའི་ད་དུང་རྒྱ་གར་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ད་རྒྱ་གར་དེ་ཅིག་ག་ལོ་ཅིག་ཤེས་ཡོན་གྱི་ཨ་མ་འདྲ་བོ་ཆགས་ཀྱི་འདུག་བ། དེ་གནའ་སྔ་མོ་ནས་དེའི་ཆ་ཚང་ཅིག་རྟོགས་ཐུབ་ག་ཅིག་ཡོན་ཏན་ལྡན་པ་ཅིག་བྱུང་བ་ཡིན་ན། ད་ཅིག་ག་ལོ་རེད་དེ་དངོས་གནས་ཚད་ལྡན་ཅིག་ཆགས་ཀྱི་ཡོད་རེད། དུས་རབས་21་པའི་ཅིག་ག་ལོ་ནང་པ་པར་ཕེག་རེད་ལབ་ནས་ཞུ་ཡ་ཅིག་དེ་ནས་ཅིག་ཡིན་གྱི་རེད་བསམ་གྱི་འདུག་ཇོ་ཏི་ལགས་ཡིན། ཇོ་ཏི་ལགས་ད་རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་མཚོན་པ་ན་ད་ད་ལྟའི་ཆ་ལ་དགུང་ལོ་བགྲེས་པོ་ཕེབས་ཡོད་ར། ད་དགུང་ལོ་87་ཙམ་དེ་འདྲས་ཕེབས་ཡོད་དེ་ཡོད་ར་ལ། དེ་ནས་འདུག་ག་སུ་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཁྱེད་རང་གིས་གསོལ་བ་སྨོན་ལམ་འདྲ་བོ་ཞིག་བཏབ་པ་ན་ག་རེ་བཏབ་ས་རེད། གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་ཡག་གི་སྨོན་ལམ་གཅིག་པུ་གཅིག་རྒྱག་ཡ་མིན་པ་བྱས་ནི་གོང་ས་མཆོག་གི་བཀའ་སློབ་མང་པོ་ཅིག་ཡོད་ར། དེ་གས་དེ་ནི་ང་ཚོ་གི་གོང་ས་མཆོག་བཞུགས་པའི་རིང་ལ་ཡང་ང་ཚོ་གི་ནི་གཅིག་ད་ང་ཚོ་དེ་རེ་སི་པོན་སི་བི་ལི་ཊིས་ཅིག་དེ་ཡོད་རེད་བ། དེ་ཨ་ནི་ང་ཚོ་ད་མི་རྒན་དེ་ཚོ་སྒང་ལ་གཡུག་མ་བཞག་པ་བྱས། ཨ་ནི་ང་ཚོ་ད་དེང་དུས་ཀྱི་ད་ཇེ་ནེ་རེ་ཤན་ཡོད་རེད་བ། དེ་ཚོ་གི་ཅིག་རེ་སི་པོན་སི་བི་ལི་ཊིས་ཅིག་ གླེང་བྱས་ནས་ནི་གོང་ས་མཆོག་གི་བཀའ་དགོངས་བྱམས་སྙིང་རྗེ་དང་ནི་གཅིག་གིས་གཅིག་ལ་ཕན་སེམས་སྒྲུབ་དགོས་ཡ་རེད། ནི་ད་ག་ནང་བཞིན་གྱི་ནང་པ་ཡིན་དུས་ནང་པ་གི་ཆོས་ཀྱི་དོན་དག་གཙོ་བོ་དེ་ནི་སྦྱང་དགོས་ཡ་དང་ཧ་གོ་ཡ་དང་དེ་ཚོ་ཅིག་ཡག་པོ་བྱས་ནི་ཚགས་ཚུད་པོ་ཅིག་ཡོང་ཐུབ་པ་ཡིན་ན་ནི་གོང་ས་མཆོག་གི་བཀའ་དགོངས་དེ་ང་ཚོ་གིས་ནི་སྒྲུབ་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ཇོ་ལི་ན་ཁྱེད་ཚོ་གི་ད་ལྟ་རྣམ་པ་ཚོ་གི་ཚོགས་པ་ཞིག་དང་གཞུང་འབྲེལ་མེད་པའི་ཚོགས་པ་དེ་གི་ད་རྒན་རབས་ཚོའི་གི་བརྒྱུད་བྱས་ནས་ངག་རྒྱུན་ལ་ཡོད་དེ་ངེད་ཀྱི་བཤད་རྒྱུན་རེད། ལོ་རྒྱུས་རེད། དེ་འདྲ་མང་པོ་ཞིག་ཚུར་འདུག་ཟེར་ནས་མཁོ་སྒྲུབ་གནང་གི་ཡོད་གསུངས་ས། དེའི་ནང་ལོགས་ནས་ཁྱེད་རང་ལ་ཡ་ད་ཅིག་སེམས་འགུལ་ཐེབས་ཤོས་ཤིག་ལབ་དགོས་ར། ཨིན་ཊེ་རེ་སི་ཊིང་ཚ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། ད་རེད། ད་འདི་ང་ཚོ་གི་ད་འདི་ལ་ཡ་ག་ལོར་ཟེར་ན་ད་ལས་ཀ་བྱས་ནས་ད་ལོ་མང་པོ་ཕྱིན་རེད། ཡིན་ན་ཡང་འདིའི་ནང་ལོགས་ལ་ལས་ཀ་བྱས་ཚར་བ་ལས་ད་ལྟ་བྱེད་རྒྱུ་མང་བ་ལྷག་བསྡད་ཡོད་ར། སྔོན་མ་ད་ང་ཚོ་7th century ངོས་ནས་རྒྱལ་པོ་བཀའ་བློན་པོ་དང་མཁའ་འགྲོ་བཟང་མོ་གི་རེད། ད་ག་ནང་བཞིན་གྱི་ནི་སྐུ་མདུན་ཡར་མར་ཕེབས་ཡག་གི་རེད། ད་ག་ནང་བཞིན་གྱི་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐོར་རེད། དེ་བྱེད་དུས་ནི་མང་པོ་ཅིག་ད་ང་ཚོ་གི་འདི་ནང་ལོགས་ཊོ་པིག་མང་པོ་ཅིག་ཡོང་བསྡད་ཡོད་ར། དེ་བྱེད་དུས་གཙོ་བོ་ཅིག་ད་ང་ཚོ་གི་སེམས་འགུལ་ཐེབས་ཤོས་དེ་གཉིས་རེད་ད། གཅིག་sixth ཏཱ་ལའི་བླ་མ་ཆགས་བསྡད་ཀྱི་འདུག་གཉིས་པ་དེ་ཨ་ནི་གོང་ས་མཆོག་སྐུ་ཕྲེང་14་པ་དེ་རེད། ག་རེ་ལ་sixth ཏཱ་ལའི་བླ་མ་དེ་ག་རེ་བྱས་ནས་ལབ་ན། ང་ཚོ་གཅིག་ནི་ང་ཚོ་མོན་པ་ར་ལ། མོན་ལ་འཁྲུངས་པ་རེད། མོན་ལ་བ་ཡུལ་གསུམ་ལ་འཁྲུངས་པ་ར། དེ་བྱེད་དུས་གོང་ས་མཆོག་སྐུ་ཆུང་ངུའི་དུས་ནས་ནི་ཁོ་རང་ལ་ད་བར་ཆད་མང་པོ་ཞིག་དེ་བྱུང་། ཨ་ནི་ང་ཚོ་གི་ད་མོན་ལ་འཁྲུངས་པ་ཡིན་ན་ཡང་ད་ང་ཚོ་གི་ད་ཚགས་ཚུད་པོ་ཅིག་ད་ཁོ་རང་གི་ཧིས་ཊོ་རི་བེག་གྷ་རའུན་ཌི་ཅིག་ང་ཚོ་ད་ལྟ་ཡང་ང་ཚོ་གི་འདི་སྒང་ལ་ཡང་འཚོལ་དགོས་ར། ཆ་ཚང་གི་རི་སར་ཆི་གནང་དགོས་རེད། དེ་བྱེད་དུས་ད་ཁོ་རང་གི་སྐུ་ཚེ་ནང་ལོགས་ལ་ཡང་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་དེ་ང་ཚོ་ལ་བློ་ཕམ་འདྲ་བོ་ཅིག་གི་མཚམས་མཚམས་ཨེ་འདྲ་འབྱུང་གི་འདུག་ཨ་ནི་ད་ཁོ་རང་གི་ད་hidden treasure ཁོ་རང་གི་གསང་བའི་གི་རྣམ་ཐར་ཅིག་གཏམ་དེ་ནས་གོ་ཡོང་དུས་གོང་ས་མཆོག་སྐུ་ཕྲེང་དྲུག་པ་དེ་ཡང་བསྐྱར་ཨ་ནི་མོན་ལ་ཡ་ཕེབས་པ་རེད་ཟེར་ནས་གཏམ་དེ་ནས་གོ་ཡ་ཅིག་གཉིས་པ་དེ་ནི་ད་རྒྱལ་བ་ཡིད་བཞིན་ནོར་བུ་དེ་ཐོག་མ་དེ་ནས་ཕེབས་པ་དེ་ནི་ང་ཚོ་གི་ད་ཁོ་རང་སྐུ་ངལ་My Land and My People འདི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ནང་ལ་གོང་ས་མཆོག་གིས་འདི་གནང་རོགས། ཁོ་རང་ཕེབས་དུས་ཚ་བ་ནད་པ་ཤང་དཔེ་སྐུ་ངལ་བསྐྱོན་ནས་ཕེབས་འདུག་དེ་གི་དེ་ནི་དཔེ་གོང་ས་མཆོག་ལ་ཅིག་གཟིགས་ནས་ང་ཚོ་ལ་ཨེན་ཀ་རེཇ་མེན་ཊི་ཅིག་ཡོང་གི་འདུག་ལ། ཁོ་རང་གིས་འདི་འདྲའི་དཀའ་ངལ་མང་པོ་ཅིག་བསྐྱོན་ནས་ཡོང་དུས་ཨ་ནི་ད་ལྟའི་བར་དུ་ནི་ང་ཚོ་བོད་ཀྱི་Tibetan Buddhism དང་Tibetan culture དེ་ང་ཚོ་དཔེ་ཤུགས་ཆེན་པོ་དང་པི་རི་ཛརབ་ཆགས་འདུག་དེ་བྱེད་དུས་ཁོ་རང་ལ་གཟིགས་བྱས་ནས་ནི་ང་ཚོ་གི་དཔེ་ཨེན་ཀ་རེཇ་མེན་ཊི་ཅིག་གི་སླེབས་ཀྱི་འདུག་ལ། དེ་བྱེད་དུས་མེན་འདི་གཉིས་ང་ཚོ་གི་ག་ལོར་ད་ལའིཕ་ལ་ཡ་རོགས་ལ་གལ་ཆེན་པོ་ཅིག་མཐོང་གི་འདུག་ལ། ཕུན་ཚོགས་ལགས་ད་དེ་ལ་འདུག་སེ་ནས་སྐུ་ཞུགས་གནང་ད་ཅིག་ལྷག་པར་དུ་དེ་ལ་ཡ་བོད་ཡིག་གི་སློབ་ཁྲིད་གནང་ཡོད་དུས་སྐབས་སུ། རྒན་ལགས་ལྟ་བུ་ད་ད་ལྟ་མོན་ཡུལ་ནང་ལོགས་ལ་ཡ་ད་བོད་རིགས་དེ་ལ་བཞུགས་བྱས་ནས་ཕྱག་ལས་གནང་མཁན་ཁ་ཤས་ཤིག་འདུག་ལ། ད་རྒན་ལགས་ལྟ་བུ་དང་ད་ང་ཚོ་བོད་རིགས་ཁ་ཤས་དེ་ལ་དེ་སླེབས་བྱས་ནས་ཞབས་ཞུ་ཞུ་བ་དེ་གིས་ལུང་པ་ལ་ག་རེ་ཕན་ཐུགས་ཕན་གསོས་འདུག་ལ། མོན་ལ་ཡོང་བྱས་ད་ང་ཚོ་དེ་ང་ཚོ་དགེ་རྒན་ད་ལྟ་ང་ཚོ་མན་ཇུ་ཤྲི་ལས་ང་བྱས་རྒན་ལགས་གཞན་པ་ཅིག་ཡོད་རེད། ང་ཚོ་ཚང་མ་བསམ་ཚུལ་གཅིག་པ་རེད། ང་ཚོ་གླ་ཆའི་ཆེད་དུ་བྱེད་ཀྱི་ཡོད་མ་རེད། ད་ང་ཚོ་གང་ཤེས་པ་དེ་སོ་སོའི་གི་རིག་གཞུང་གཅིག་ལ་ཡ་ཞབས་ཕྱི་ཞུ་ཐུབ་ན་དེ་ད་ག་རང་གི་ཅིག་ལྷག་བསམ་རྣམ་དག་བྱས་ནས། ལྷག་པར་དུ་ང་ཚོ་འདི་ད་ལྟ་སློབ་སྤྱི་པདྨ་ཤྲི་རྗེ་བཙུན་ཐུབ་བསྟན་ཕུན་ཚོགས་ཡོད་རེད་བ། ཁོ་རང་གིས་དུས་རྒྱུན་དུ་བཀའ་སློབ་གནང་གི། ང་ཡང་ཁོ་རང་རྩ་ནས་ག་རེ་ཤེས་སོང་ན་ལྷག་བསམ་རྣམ་དག་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་བ། དེ་འདྲ་ཡིན་དུས་ཙང་ནས་སོ་སོའི་ངོས་ནས་དཔེ་དེ་ཧུར་ཐག་འབད་ཐག་བྱས་ཡིན་དུས་དཀའ་ངལ་སེལ་དམིགས་བསལ་གྱི་འཕྲད་མི་འདུག་རེད་བ། ལྷག་པར་དུ་མོན་ལ་ཡིན་ནའི་ང་རང་ངོས་ནས་བཤད་ན་དཔེར་ན་ང་རང་གི་སྐྱེ་དམན་དེ་མོན་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཅིག་མོན་ལ་དམིགས་བསལ་གྱི་ཡང་ཁོ་སེམས་ཐག་ཁོ་འབྲེལ་བ་ཅིག་ཆགས་ནས་སེམས་ཐག་ཉེ་བོ་ཆགས། དེ་འདྲ་ཡིན་དུས་ད་ང་རང་གིས་ཤེས་པ་དེ་མོན་པ་ཚོ་ལ་དངོས་གནས་ཅིག་ཧུར་ཐག་འབད་ཐག་ཞབས་ཕྱི་མ་ཞུས་ན་ད་འགྲིག་ས་མ་རེད་བ། ཁོ་ཚོའི་ངོས་ནས་ང་ཚོ་ལ་འདི་ག་ཚོད་བྱས་ནས་ང་རང་གང་ཤེས་པ་དེ་ཏིས་མ་བྱས་ན་ད་འགྲིག་ས་མ་རེད་ཨ་བསམ། ཁོ་རང་རང་ཤུགས་ཀྱིས་དེ་སེམས་ཤུགས་ཅིག་འཕར་ཡོང་གི་འདུག་བ། དེ་འདྲ་སོང་ཙང་ཨ་ནི་དངོས་གནས་གང་ཅིའི་ཐོག་ལ་ཡ་སེམས་ཤུགས་མ་ཆག་པ་བྱས་ནས་ད་ལྟ་ཞབས་ཕྱི་ཞུ་དང་ཞུ་བཞིན་པ་ཡིན། མུ་མཐུད་དུ་ཞུ་བསམ་སྟེ། རྒན་ལགས་ད་ལྟ་གསུངས་ནང་བཞིན་རྒན་ལགས་ཀྱི་བཟའ་ཟླ་ཡ་ད་ལྟ་ན་མོན་པ་ཡིན་ནས་གསུངས་གནང་ས་ལ། ད་ཅིག་སྔོན་མ་ལོ་རྒྱུས་ད་རྒྱབ་བཤིག་ཤུགས་ཆེན་པོ་ཞིག་བརྒྱབ་པ་ཡིན་ན་དངོས་གནས་མོན་ཡུལ་ལ་ཡ་ད་ང་ཚོའི་སྐུ་དྲག་རིང་ལུགས་སྐབས་སུ་སྡེ་པ་གཞུང་གིས་དངོས་གནས་དཀའ་ངལ་ཤུགས་ཆེན་པོ་སྤྲད་པའི་གི་ལོ་རྒྱུས་མང་པོ་གསུང་ཡ་འདུག་ལ། ད་དེའི་སྐབས་ཀྱི་བོད་མི་ལ་ལྟ་སྟངས་དེ་དངོས་གནས་ཀྱི་ཁོང་ཚོ་གིས་བོད་མི་ལངས་དུས་སྐབས་སུ་ད་ཅིག་མ་དགའ་ཡ་གི་དེ་འདྲས་ཀྱི་ལྟ་སྟངས་ཅིག་འདུག་ད་ཡིན་ནའི་ཕྱིས་སུ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་། རྒྱལ་བ་རིན་པོ་ཆེ་བཀའ་མང་ཕེབས་ཨེ་འདྲས་བྱས་ནས་ད་རྦད་ཁོ་རང་ཉེར་འགྲོ་དང་། ད་རྒན་ལགས་ལྟ་བུ་ཆ་མཚོན་པ་ན་ད་ཅིག་མོན་པའི་ཞིག་གི་ནང་ལ་ཡ་འདུག་བྱས་ནས་ཆང་ས་བརྒྱབ་ནས་མཉམ་དུ་བཞུགས་དགོས་ར། ཡ་འདི་འདྲས་ཀྱི་ཐོག་ནས་ཡང་ཅིག་བསམ་བློ་མཐུན་མ་མཐུན་དཀའ་ངལ་ཡོང་མ་ཡོང་དེ་འདྲས་ཅིག་དགག་པ་དེ་འདྲས་ཡང་དེ་འདྲས་ཡོང་མི་འདུག་དེ་འདྲས་ད་ཅི་ཡོང་མི་འདུག་ག་རེ་བྱས་ཟེར་ན། དཔེར་ན་ངའི་གི་ད་བཟའ་ཚང་ང་གཉིས་མཉམ་ལ་དེ་འདྲས་ཅི་ཡོང་མ། ག་རེ་ཟེར་ན་ཁོ་རང་ལོ་12་ནས་བྱས་ནས་བོད་པའི་སྤྱི་ཚོགས་ནང་བསྡད་འདུག་བ། དེ་འདྲས་བྱས་ནས་ད་ང་གཉིས་ཐུག་རེད་བ། ད་ལྟ་དེ་རྒན་ལགས་ཁྱེད་རང་གསུངས་པ་ད་ག་རང་རེད། དེ་འདྲས་ཁ་ཤས་ཁ་ཤས་ཐུག་སོང་ང་ལ་རེད་བ། ནི་ བོད་པ་ཚོས་སྔོན་མ་ང་ཚོ་སྡུག་པོ་ཞེ་པོ་བལྟས་པ་རེད་ཟེར། ད་ནི་ངེད་ཀྱི་ད་ནི་སྐྱེ་དམན་གྱི་སྤོ་ལགས་ད་ནི་བསྡད་ཡོད་རེད། ལོ་80་ཟེར་རེད། ད་ཁོ་རང་ཡིན་ནའི་ཁོ་རང་གི་ཚིག་ད་ག་རང་བེད་སྤྱོད་བྱེད་ཀྱི་རེད། འུ་ལག་ལབ་ཀྱི་རེད་བ། ང་འུ་ལག་ཞེ་པོ་འགྲོ་མྱོང་། དེའི་སྐབས་སུ་ཁྲལ་རྒྱབ་ཡ་ད་དེ་འདྲའི་ག་ནས་ཤུགས་ཆེན་པོ་ཡོད་དུས་ཙ་ནས་ཅིག་དཀའ་ལས་ཁག་པོ་བྱས། ཨ་ནི་དེ་ནས་ཕར་འུ་ལག་འགྲོ་བའི་སྒང་ལ་ཡིན་ནའི་ཁོ་ལམ་ཁ་དང་དེ་འདྲས་ཀྱི་རྐྱེན་བྱས་ནས་མི་རང་དེད་ཀྱི་ཡོད་ཟེར་བ། དེའི་སྐབས་སུ་པའི་མི་རང་གི་སྒལ་པ་བརྐུས་བྱས་འདུག་ཁྲལ་འུ་ལག་ཚོ་རྒྱུག་གི་ཡོད་ཟེར། དེ་འདྲ་ཡིན་དུས་མིའི་སེམས་ལ་རྨ་ཁ་ཤུགས་ཆེན་པོ་ཞིག་བཟོ་གི་ར། ད་ང་ཚོ་ལ་ཡ་གཡོག་པོ་ཨ་ནི་དེའི་རྗེས་ལ་ཡ་རྒྱ་གར་གྱི་དེའི་འོག་ལ་ཚུད་ཡོང་ཚར་བའི་རྗེས་ལ་ཨ་ནི་ཅིག་སེམས་ནང་ལ་ཡིན་ནའི་ད་སྔོན་མ་ང་ཚོ་ལ་དེ་འདྲས་སྡུག་པོ་བལྟས་སོང་བསམ་པའི་བསམ་བློ་དེ་ད་ལྟ་ཡིན་ནའི་ཁ་ཤས་ཁ་ཤས་ལ་ཡོད་རེད། ཡོད་རེད། དེ་ལས་ངས་ད་དེ་ང་རང་གི་ད་དང་མཚོན་ནས་བཤད་ན་ད་མ་རེད་ཟེར་གི་མེད་ཟེར་བ། ཡིན་ནའི་ཁྱེད་རང་ཚོར་མོན་པ་ལ་དམིགས་བསལ་སྡུག་པོ་ཐེབས་པ་གང་ཡང་མ་རེད། དེའི་སྐབས་སུ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཁོ་གཅིག་གཞུང་འདི་འོག་ལ་ཡོད་དུས་གཞུང་འདི་ལ་ཁྲལ་རྒྱབ་དགོས་ཡ་ད་དེ་འདྲས་ད་པའི་མི་གི་ཡར་མར་འགྲོ་དགོས་དུས་མི་ལ་ཡ་དེ་འདྲས་ག་འདྲས་ཆ་ཚང་ངས་ཁོ་རང་ཚོ་ལ་འགྲེལ་བཤད་རྒྱག་གི་ཡོད། དེའི་སྐབས་སུ་དེ་འདྲས་རེད། ང་རང་ཚོ་ཚང་མ་ད་ཁྱེད་རང་ཚོ་ལ་ཡ་དམིགས་བསལ་གྱི་མོན་པ་ཚོ་ལ་ཡ་བོད་པ་ཚོས་དམིགས་བསལ་གྱི་སྡུག་པོ་བལྟས་པ་གང་ཡང་མ་རེད། ད་ཁྱེད་རང་ཚོ་སྙིང་རྗེ་དེ་ཚུར་ཁ་ལྷག་བསྡད་ཡོད་ཙང་ཨ་ནི་ཁོ་ཕི་ནས་ཚུར་ཡོང་དུས་ཙ་ནས་ད་དེའི་སྐབས་སུ་ནི་དེའི་སྐབས་སུ་བོད་པ་དང་མོན་པ་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་ན་མེད་ན། ད་རྗེས་སུ་ཁོ་རང་ཡུལ་དེ་ཁ་ཁ་རུ་ཆགས། རྒྱལ་ཁབ་དེ་ཁ་ཁ་ཆགས་ཡིན་དུས་མོན་པ་ཟེར་ཞིག་དང་བོད་པ་ཟེར་ཞིག་འདུག་ཁ་ཁ་ཆགས་མེད་འགྲོ། སྔོན་མ་ནས་དེ་འདྲས་ཡོད་ན་མེད་ན། ད་གཞུང་ད་ལྟ་དེ་དེ་འདྲས་མེད་པ་དེ་ང་རང་གི་བསམ་ཚུལ་བྱས་ན་ག་རེ་ཟེར་ན། ད་ལྟ་ཁོང་ཚོས་དེ་ལ་ཡ་མོན་པའི་སྐད་ལ་ནི་གམ་རྒྱ་ལབ་ཀྱི་རེད། ད་གན་རྒྱ་རེད་འདུག་བ། ད་སོ་སོའི་ཡུལ་སྐད་ཀྱི་ཐོག་ནས་གམ་རྒྱ་ལབ་ཀྱི་འདུག་བ། ས་ཆ་གི་དེ་འདྲའི་གན་རྒྱ་དེ་འདྲ་ཡོད་རེད། དེའི་ནང་ལ་ཡང་ཚིག་དེ་ཚོ་ཚར་དོན་ཡིན་དུས་ཙ་ནི། ཁོ་རང་གི་དེ་གཞུང་དེ་མ་གཏོགས་ཅིག་གི་བོད་པའི་གཞུང་ཟེར་ནི། ད་ང་ཚོ་མོན་པ་དེ་ལོགས་ཀ་ཡིན་པའི་ཚིག་དེ་འདྲའི་གང་ཡང་མི་འདུག་འོ་དེ་འདྲ་ཡིན་དུས་ཙ་ནི་ང་རང་གཉིས་ད་ནི་སྐྱེ་དམན་ང་གཉིས་བར་ལ་དེ་འདྲའི་གི་མ་མཐུན་པ་དེ་འདྲ་ད་ཅི་ཡང་ཡོང་མི་འདུག་ལྷག་པར་དུ་མོ་རང་ཆ་བཞག་ནས་ཆུང་ཆུང་སྒང་ནས་བོད་པ་མཉམ་དུ་བསྡད་ཙང་ཡང་བོད་པ་ལ་ད་དེ་རིང་འདི་ཐད་ཀར་ཞུ་བཞིན་གྱི་མི་འདུག་བོད་པ་དང་མོན་པ་ཟེར་ན་བོད་པ་ལ་སེམས་ཐག་ཉེ་ཡོད། མོ་རང་ཆུང་ཆུང་སྒང་ནས་བོད་པ་མཉམ་དུ་བསྡད་རེད་བ། དེ་མིན་འགྲོ་ཕལ་ཆེར་ད་ཆུང་ཆུང་སྒང་ནས་ག་བ་དེ་འདི་ལ་སེམས་ཐག་ཉེ་ཆགས་ཀྱི་འདུག་བ་རང་ཤུགས་ཀྱིས། དེ་འདྲ་ཡིན་དུས་ད་མོ་རང་སློབ་སྦྱོང་དང་དེ་འདྲ་གང་ཡང་བྱེད་ཡ་གོ་སྐབས་རག་མི་འདུག་ཡིན་ན་ཡང་ད་བསམ་བློ་བཏང་སྟངས་ཡིན་ནའི་འདྲ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལབ་དུས། ད་ང་རང་གིས་ཕལ་ཆེར་ངས་གདེང་ཚོད་བྱས་ནས་བཤད་ཐུབ་ས་རེད། སྐྱབས་མགོན་རིན་པོ་ཆེ་ལབ་དུས་ད་དཔེ་སྲོག་བློས་བཏང་གི་རེད། དེ་ག་ཟིག་ད་ཡིན་ནའི་ད་ལྟ་མོ་རང་གི་རྒྱུད་ལ་ཡོད་པའི་གི་དད་པ་དེ་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རྨོངས་དད་འདྲ་བོ་ཅིག་རེད། ད་ཁོ་སློབ་སྦྱོང་དམིགས་བསལ་གྱི་བྱེད་མྱོང་ཡོད་མ་རེད། ཡིན་ནའི་ངེད་ཀྱིས་ད་འགྲེལ་བཤད་རྒྱབ་དེ་འདྲ་དེ་འདྲ་རེད། འདུག་འདུག་སེ་རེད། གཉིས་གཉིས་རེད། གསུམ་གསུམ་རེད་ཟེར་མོ་རང་ལ་ཡ་ཤ་ཚ་ཕྱོགས་ལ་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ཨོ་ཙི་དད་པ་དེ་ཕལ་ཆེར་དུས་རབས་ཆ་བཞག་ན་ཨོ་ཙི་ཙི་སླེབས་ཡོད། ད་དུས་རབས་21པའི་དད་པ་ལ་སླེབས་ཡོད་ན་མེད་ན། ད་སྔོན་མའི་གི་རྨོངས་དད་དང་བྱས་ན་ད་ད་ནི་དེ་ཡར་བྱོན་ཡོད་རེད། ད་ད་ལྟའི་ཆ་ལ་མོན་དེ་རྒྱ་གར་གྱི་ཁོངས་སུ་འདུག་བྱས་ནས་རྒྱ་གར་རང་བཙན་རང་འདུག་བྱས་ནས་བྱུང་ཡོད་རེད་བ་ལ། ད་རྩ་བའི་ལོ་རྒྱུས་ཀྱི་ཆ་ནས་འདུག་བྱས་མ་ང་ཚོས་རྒྱབ་བཤད་བརྒྱབ་པ་ན། ད་མོན་དེ་དེ་སྔོན་ལ་ཡ་ཨ་སམ་གྱི་བར་དུ་ལ་ཡ་ད་བོད་ཀྱི་ཁོངས་སུ་ཆགས་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཡ་རྫོང་བཞི་འདུག་བྱས་ནས་བགོ་བཤའ་བརྒྱབ་ཡོད་རེད་ལབ་ཡ་ཅིག་ཡོང་གི་འདུག་ད་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡང་ཁྱེད་རང་སྒེར་གྱི་ཐོག་ནས་སོ་སོ་སྔོན་མ་བོད་པའི་རིགས་རྒྱུད་ཅིག་ཡིན་བསམ་ཡས་ཀྱི་དགོངས་པ་དེ་ཡོང་གི་འདུག་ང་རང་སྤྱིར་བཏང་ཡིན་ན་མོན་པའི་ལོ་རྒྱུས་དང་དེ་སྐོར་ལ་ཅིག་ཉམས་ཞིབ་བྱེད་དང་བྱེད་བཞིན་པ་ཞིག་རེད། ཨ་ནི་དཔེ་དོ་སྣང་ཡོད་མཁན་ཞིག་ང་རང་གིས་ད་དུ་བ་ང་རང་ཚོ་ད་ན་ཇོར་ཌན་ལགས་ཀྱིས་གནང་བ་ནང་བཞིན་རེད། ང་རང་ཚོ་ཅིག་ག་ལོར་ན་སྔོན་མ་གི་དུས་ཚོད་དུ་བ་ལྟ་བ་ཡིན་ན། རྒྱལ་ཁབ་ཆུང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 ་མང་པོ་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་དུས་རབས་7པའི་ཡར་མར་དུ་བ་དེ་ཁ་ཤས་ཀྱིས་ཅིག་རྒྱལ་པོ་བཀའ་བློན་པ་ཟེར་རྣམ་ཐར་ཕལ་ཆེར་བོད་ནང་ལ་སྐད་ཆ་ཆེན་པོ་ཡོད་རེད་བ། འགྲོ་བ་བཟང་པོའི་རྣམ་ཐར། དེའི་རྣམ་ཐར་དེ་གལ་སྲིད་ལྷ་སྒྲུང་བཟོ་འདྲ་ཅིག་མི་ཐི་ལོ་ཇི་ཅིག་མེད་པ་ཡིན་ན། དངོས་གནས་བྱུང་ཡོད་ན་ཕལ་ཆེར་མོན་ཟེར་ནས་རྒྱལ་ཁབ་ཅིག་ཡོད་པའི་འདྲ། དེ་མཁས་དབང་ཁ་ཤས་ཀྱིས་གསུངས་དུས་དུས་རབས་7པའི་ནང་བྱུང་རྒྱུ་དེ་ཕལ་ཆེར་མི་ཐི་ལོ་ཇི་ལྷ་སྒྲུང་བཟོ་འདྲ་ཅིག་རེད་ཟེར་ནས་བཤད་མཁན་ཅིག་འདུག་བ། དེ་མ་ཡིན་པའི་དེའི་ཡན་ཆད་འགྲོ་བ་ཡིན་ན་ང་ཚོ་ལ་རྒྱལ་པོ་མང་པོ་བཤད་ཚུལ་ཡོད་རེད། ད་ན་འཇིག་རྟེན་ཨ་ཕ་ཟེར་མཁན་དེ་ནས་ཡོད། ད་ནུང་ག་ལ་ཊྲེས་དེ་ནས་ཡོད་རེད། ད་ཁོ་རང་གི་ཕོ་བྲང་ཤུལ་དེ་ནས་མང་པོ་ཡོད་རེད། དུས་ཚོད་དུས་ཨ་ནི་ལོ་རྒྱུས་དང་དེ་ནས་ལྟ་ཡོད་དུས་མོན་དེ་སྔོན་མ་བོད་རང་མ་ཡིན་པ་མོན་ཟེར་ནས་རྒྱལ་ཁབ་ཁོ་རང་རང་ལོགས་ཀ་རང་ཡོད་རྒྱུ་ཅིག་བཤད་ཚུལ་ཅིག་ཀྱང་ཡོད་རེད། དེ་ཡང་ག་ཚོད་ཅིག་བདེན་པ་ཡིན་མིན་དེ་ཞུ་ཐུབ་ཡ་ཁག་པོ་རེད་བ། ཕྱིས་སུ་ཡང་བོད་པའི་ཅིག་ག་ལོར་ཅིག་ཨེ་ཌི་མི་ནི་སི་ཊྲེ་ཤན་འོག་ལ་མོན་པ་མང་པོ་ཞིག་གནས་ཡོད་རེད། མོན་པའི་ཅིག་ཁོར་ཡུག་ཆ་ཚང་གནས་རེད། ག་རུ་ལ་མོན་ཕན་དུ་ནུབ་ལ་ཤར་ལ་དྭགས་ནས་ནུབ་མོན་བར་དུ་ཆ་ཚང་བོད་པའི་ཨེ་ཌི་མི་ནི་སི་ཊྲེ་ཤན་འོག་ལ་གནས་པ་རེད་བ། དེའི་སྐབས་སུ་དཔེ་ཁྲལ་ཤུགས་ཆེན་པོ་བབས་འདུག་བ། དེའི་ནང་དུ་ནོ་བི་ལི་ཊི་དང་ཀི་ལར་ཇི་ཟེར་གཉིས་བཤད་ཀྱི་འདུག་བ། སྐུ་དྲག་དང་མི་དྲག་དེ་ལ་གཅིག་སྐུ་དྲག་ཟེར་འདི་ཁོབ་ཏུ་ཁྱིམ་པ་བུ་མོ་དེ་ཚོ་ག་ལེ་མེན་དེ་ཚོ་གི་གཅིག་རུལ་བྱས་གཅིག་འདི་ནོ་བི་ལི་ཊི་བྱས། ཀི་ལར་ཇི་ལ་དེ་ཁོ་རང་ཚོ་གྲྭ་པ་དང་དེའི་བརྒྱུད་བྱས་དེ་གོ་ས་ཟེར་བྱས་ཙམ་ཁྲལ་བསྡུ་ཡ་ཟེར་གྱི་འདུག་བ། ཕལ་ཆེར་བོད་པའི་ཨེ་ཌི་མི་ནི་སི་ཊྲེ་ཤན་སྐབས་སུ་དེ་ཡོད་ས་རེད། ཡིན་དུས་ཐད་ཀར་ད་ན་ལྷ་ས་ནས་མ་ང་ཚོ་མོན་མཚོན་ན་མོན་གྱི་ཁྲལ་ ཁྲལ་རྒྱག་ས་དེ་མཚོ་སྣ་ཆགས་བསྡད་ཡོད་རེད། མཚོ་སྣ་ནས་ཡང་ཡལ་དགོན་ཁ་ཤས་མང་པོ་ཡོད་རེད། དེའི་ནང་ནས་ཡལ་དགོན་དེ་ཡོད་རེད། དེ་ཡིན་ན་ཡང་དེ་རྫོང་ཁ་ཤས་ཅིག་བརྒྱབ་ཡོད་རེད། དཔེར་ན་རྟ་དབང་ཕྱོགས་ལ་རྒྱང་མཁར་རྫོང་བྱས། དེའི་ཕ་ཡི་ཟེ་ལ་འོག་ཏུ་སེང་གེ་རྫོང་རོགས་ལ། སེང་གེ་རྫོང་ཨ་ནི་སྟག་ལུང་རྫོང་ཟེར་ཅིག་ཡོད་རེད། གསུམ་བཞི་ཡོད་ས་རེད། དེའི་རྫོང་དེ་རང་རྫོང་ཟེར་ཅིག་ཨ་ནི་རྫོང་དེ་བརྒྱུད་བྱས་ཁོབ་ཏུ་རྟ་དབང་དགོན་པ་ནས་མཚོ་སྣ་ནས་རྟ་དབང་དགོན་པ་བྱས་རོགས། རྟ་དབང་དགོན་པ་ཟེར་བརྒྱུད་བྱས་ཨ་ནི་ཕ་ཡི་རྫོང་དེ་ཚོ་དེ་ཅིག་ག་གར་དབང་སྒྱུར་ཁོང་ཚོ་ཨེཌ་མི་ནི་ཇུ་རི་སི་ཌིག་ཤན་འོག་ལ་བྱས་ཨ་ནི་ཁྲལ་ཚོ་ཅིག་ཕར་ཚུར་འགྲོ་གི་ཡོད་ས་རེད། དེ་ཡིན་དུས་ད་ད་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ང་ཡང་ད་ག་རང་དེ་ཡིན། ད་SFT་ཟེར་ནས་དམིགས་ཡུལ་གཅིག་འདི་རེད་བཙུགས་དགོས་དེ་ག་རེ་ཟེར་ན། མོན་པ་མི་མང་པོ་ཞིག་གིས་ག་རེ་ཟེར་བོད་པ་ལ་གིང་ལབ་ཀྱི་ཡོད་རེད། ཏིས་གནའ་སྔ་མོའི་སྐད་ཆ་རེད་ད། ཏིས་མ་དགོས་པའི་ཐོག་ནས་ལྟ་ཚུལ་ཅིག་ཡོད་རེད། དེང་སང་ཏིས་ག་ལ་གང་འཚམ་ཅིག་ཡང་འགྲིག་བསྡད་ཡོད་རེད། བརྒྱ་ཆ་90་ཟེར་བ་ཅིག་བོད་པ་ལ་དེ་བརྩེ་བ་དང་རྒྱབ་སྐྱོར་བྱེད་མཁན་དེ་ཆགས་བསྡད་ཡོད་རེད། དེ་ང་ཚོ་དེ་དམིགས་ཡུལ་དེ་ག་རེ་ཟེར་ན་ད་ནི་འབྱུང་འགྱུར་གྱི་མི་རིགས་དེ་ལ་ང་ཚོ་དེ་ལབ་ཀྱི་ཡོད། ག་རེ་ཟེར་ན་སྐབས་དེ་དུས་ཀི་ལེར་ཇི་དང་ནོ་བི་ལི་ཊི་སྐུ་དྲག་མི་དྲག་ཟེར་མཁན་དེ་མི་གཅིག་གཉིས་ཅིག་རེད། ཁ་ཤས་ཅིག་མང་ན་20 90 100་ཟེར་ཡོད་ཀྱི་རེད། བོད་ཟེར་ནི་དཔེ་ས་ཆ་ཆེན་པོ་དང་མི་འབོར་དཔེ་ཆེན་པོ་ཡོད་མཁན་ཅིག་རེད། དུས་འདི་མི་10་གཅིག་བཅུ་ག་བཅུ་གྲངས་ཅིག་གིས་དབང་བསྒྱུར་བྱས་རྗེས་ཨ་ནི་མོན་གཅིག་པུ་མ་རེད། བོད་ནང་ལོགས་ཡིན་པ་ཡིན་ན་འདྲ་བོད་ཀྱི་ཀོན་ཊོལ་རོ་ཇུ་རི་སི་ཌིག་ཤན་དེ་རིན་འོག་ལ་ཡོད་རྒྱུ་ཆ་ཚང་དཀའ་ལས་བཏང་བ་རེད། དེ་ཡིན་དུས་ཕལ་ཆེར་ང་རང་ཚོ་འདི་བ་ཡང་མི་གཅིག་གཉིས་ཀྱིས་ཅིག་དཀའ་ལས་བཏང་དུས་བཤད་ཚུལ་མང་པོ་ཡོད་རེད། ད་ཁ་ཐུག་ཞུས་ན་ཡག་པོ་མི་འདུག་དེ་ཡིན་ན་ཡང་ཅིག་གང་ཨིན་ནེ་གེ་ཊིབ་ཨིན་ཕུ་ལུ་ཨེན་སི་སྤྲད་ཡ་ཅིག་ཡོད་བ། ང་ལ་སྡུག་ཅག་ཅིག་བྱས་པ་ཡིན་ན་ད་སབ་ཨེག་ཛམ་པལ་ཅིག་ཡིན་ད་དཔེ་བཟོ་ཅིག་ཁྱོད་རང་བོད་པ་ཡིན་པ་ཆ་བཞག་ཁྱོད་ང་ལ་སྡུག་ཅག་ཅིག་བཟོ་བྱས་པ་ན་ང་ལ་སྡུག་ཅག་བྱས་པ་རེད་དེ་ཁོ་གཉིས་ལ་སྡུག་ཅག་བྱས་པ་མ་རེད་བ། ཨ་ནི་ངས་དེ་བརྒྱུད་བྱས་ཁོ་གཉིས་ལ་ཡང་མོན་པ་གཞན་དག་དེ་ཚོ་ནེ་གེ་ཊིབ་ཨིན་ཕུ་ལུ་ཨེན་སི་སྤྲད་ཡ་ཅིག་ཡོད་བ། བོད་པ་ཟེར་འདི་སྡུག་ཅག་ཡོད་རེད་ཟེར། ཕལ་ཆེར་སྐབས་དེ་དུས་དེ་ནས་ཅིག་བྱུང་ས་རེད་བྱུང་ཡོད་ས་རེད་བསམ་གྱི་འདུག་དེ་འདི་ང་ཚོ་གཞོན་སྐྱེས་དེ་འདུག་ཟེར་གྱི་ཡོད། སྐབས་དེ་དུས་སྐུ་དྲག་མི་དྲག་དང་བོད་ཀྱི་ཨེཌ་མི་ནི་སི་ཊ੍ރེ་ཤན་དེ་ཕལ་ཆེར་མོན་པ་ལ་དཀའ་ལས་བཏང་བ་རེད། དེ་ཡིན་ན་ཡང་བོད་པ་ཆ་ཚང་གིས་བཏང་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་བཏང་ཡོད་མ་རེད་ད། དེང་སང་ཁྱོད་རང་ཚོ་བོད་པ་ཆ་ཚང་ལ་དཔེ་གཅིག་ན་གཏིང་ན་ཚོར་བ་བྱས་བྱས་ཅིག་གིང་ལ་ཞིག་ད་དཔེ་ནོར་འཁྲུལ་ཆེན་པོ་རེད་ད་ལ་ཞུ་གི་ཡོད། ཨ་ནི་དེང་སང་དུས་དཔེ་ཅིག་ག་ལོར་ད་90%་ཚོར་བ་ཅིག་དེང་སང་བོད་པ་ལ་བརྩེ་བ་ཡོད་མཁན་དང་ད་ནང་མི་ཅིག་ཧ་མ་གོ་ཡན་ཅིག་ཡོད་ར། ད་དེ་ཚོ་ཏིས་ཧ་གོ་རྒྱུ་དེ་ནས་ཞིག་ཆགས་ཡོད་རེད། ད་སྔོན་མ་དེ་བ་དེ་འདྲས་བྱུང་ཡོད་པའི་གནས་ཚུལ་དེ་ད་ལྟ་མི་རྒན་ད་ལྟ་ལོ་ན་ང་ཚོ་80 60 70་ནང་ལ་ཡོད་མང་ཤོས་ཅིག་དེ་ནས་གནང་གི་འདུག་ལ། གིང་ལབ་དུས་ད་ང་ཚོ་སྔོན་མ་ད་དེའི་སྒང་ལ་ཡ་རི་སར་ཆི་བྱས་ད་གིང་ལབ་ཡ་དེ་ག་རེ་རེད་ཤག་ཡིན་ན་ཡང་དེ་དངོས་གནས་དྲང་གནས་ད་རྩེད་ཆས་འདྲ་བོ་ཞིག་ཅིག་དེ་ཝར་སི་དེ་ད་ཡིན་ན་ཡང་ད་ཟུར་ས་ལ་བསྡད་མཁན། དཔེ་ད་ང་ཚོ་ཀ་ཊོབ་རོ་ཡ་དེ་ཊའུན་ལ་མེད་པ་ཅིག་ཟུར་ས་ལ་དེ་དེ་འདྲས་བསྡད་མཁན་ཅིག་ལ་ཡ་ནི་གིང་ལབ་ཀྱི་ཡོད་པའི་ལུགས་སྲོལ་འདྲ་བོ་ཅིག་ཡིན་ས་རེད། ཡིན་ནའི་ད་ཕར་ཚུར་ད་ང་ཚོ་གཉིས་ཆ་རེད། ད་ང་ཚོ་སྔོན་མ་ད་ང་ཚོ་ད་ལྟ་ཁོ་རང་གི་ལབ་པ་ནང་བཞིན་རེད། ནེ་གེ་ཊིབ་ཨིན་ཕུ་ལུ་ཨེན་སི་ཆགས་རོ། དེ་བྱེད་དུས་ང་ཚོ་ལ་དེ་འདྲའི་ཚོར་བ་བྱུང་མྱོང་། ང་ཚོ་ཡི་ད་བོད་པའི་སྤྱི་ཚོགས་ནང་ལ་ཆུང་ཆུང་དེ་དེ་ད་ཁ་ཤས་ཀྱིས་ད་མོན་པ་ཀླ་ཀློ་ལབ་ཡ་འདྲ་བོ་དང་ད་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་མི་གཅིག་གཉིས་ཀྱི་ངོས་ནས་ད་འདི་བྱས་པ་དེ་སྡུག་ཅག་བྱས་པ་དེ་ཁྱབ་བསྒྲགས་མང་ང་འགྲོ་གི་འདུག་ཡིན་ནའི་སྔོན་མ་བསམ་བཏང་བ་ཡིན་ན་ང་ཚོ་ཆ་ཚང་གཅིག་པ་རེད། དེ་ཅིག་ད་ག་ལེ་ག་ལེ་བྱས་ནས་བའུན་ཌ་རི་ད་ཁོ་རང་སེ་པ་རེཊ་ཆགས་ནས་ང་ཚོ་མོན་འདི་ད་རྒྱ་གར་གྱི་ནང་ལ་ཡོད་རེད། བོད་ད་ཁ་ཁ་ཆགས་བསྡད་ཡོད་རེད་ལ། དེ་ཅིག་དེ་གནའ་སྔ་མོ་ང་ཚོ་དེ་རྟ་དབང་དགོན་པ་དང་1680་གི་གོང་དུ་Tibetan Administration་གི་བར་ལ་ཡོད་པ་དང་དེ་ཚོ་ད་ཁ་གསལ་པོ་རེད། ཡིན་ནའང་ད་དེ་སྔོན་མ་དེ་ལ་ཡང་བེག་ཕྱིན་པ་ཡིན་ན་ང་ཚོ་དེ་ཡང་ཁ་ཁ་ཅིག་ཡིན་པ་ཡང་ཡིག་ཆ་མང་པོ་ཅིག་གསལ་ཡོང་གི་འདུག་དེ་བྱས་དེ་ད་ང་རང་ཚོ་གི་ད་དེ་རིང་Voice of Tibet་བརྒྱུད་ནས་ང་རང་ཚོ་གི་ད་བོད་པའི་གི་ད་ང་ཚོ་ཆོས་གྲོགས་རེད་རོ། ཨ་ནི་ང་རང་ཚོ་ངོ་ཤེས་པ་མང་པོ་ཅིག་ཡོད་རེད། ད་དེ་བྱས་དེ་ང་ཚོ་གི་གཙོ་བོ་དེ་ད་མོན་དང་བོད་གཉིས་སྔོན་མ་གནའ་སྔ་མོ་ནས་མཐུན་ལམ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འབྲེལ་བ་ཅིག་དཔེ་གཏིང་ཟབ་མོ་ཆགས་བསྡད་ཡོད་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་རེད། རྒྱལ་བ་ལྔ་པ་དུས་ནས། དེ་བྱས་དུས་འདི་འབྲེལ་བ་དེ་ནི་ང་རང་ཚོ་གི་ད་ལྟ་སློབ་སྦྱོང་སྦྱངས་ནས་སླེབས་དུས་ཀྱི་younger generations་ཡོད་རེད་བ། དེ་བྱས་དུས་ང་ཚོ་གཉིས་ཀའི་ངོས་ནས་ནི་འདི་ལ་ཡ་མཐུན་ལམ་གྱི་ངོས་ནས་ནི་ད་དུང་འདི་ལ་ཡ་bonding relation་ཡག་པོ་ག་འདྲས་བཟོ་དགོས་འདུག་ང་ཚོ་ཚང་མ་གི་བེད་སྤྱོད་བྱེད་དགོས་ཡ་ཅིག་གལ་ཆེན་པོ་འདུག་བསམ་གྱི་འདུག་ར། དུ་ལ་ད་ད་ལྟ་ཇོར་ཌན་ལགས་གསུངས་པ་ནང་བཞིན་གྱི་ད་ཅིག་ང་རང་ཚོའི་ལོ་རྒྱུས་དང་འབྲེལ་བྱས་ནས་བོད་དང་མོན་གྱི་བར་ལ་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་དེ་ད་མ་འོངས་པ་ལ་ཡ་རྒྱུན་འཁྱོངས་བྱེད་ཡ། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གིས་ད་བཀའ་གནང་ཕེབས་ཏེ་མ་འོངས་པ་བོད་ཀྱི་རིག་གཞུང་དང་དེ་གའི་དེ་བདག་པོ་རྒྱག་མཁན་དེ་ཧི་མ་ལ་ཡ་ཡིན་གསུང་གི་ཡོད་རེད། དེ་འདྲའི་འདུག་པ་སོ་ད་ཅིག་མ་འོངས་པ་ལ་ཡ་ད་རིག་གཞུང་དེ་ཡག་པོ་བྱས་ནས་གཉིས་ཆ་ངོས་ནས་བདག་པོ་རྒྱག་ཡ་དང་གཉིས་ཆ་རྡོག་པོ་གཅིག་ལ་སྒྲིལ་ཡ་ལ་ཁྱེད་རང་གི་ཐབས་ཤེས་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ཐབས་ཤེས་ཡག་ཤོས་སུ་རུ་ཅིག་ག་རེ་བསམ་གྱི་འདུག་ཟེར་ན། ད་ཁོབ་ཏུ་ཞུ་བ་ན་ང་ཚོ་མོན་ནང་ལ་དེང་སང་ཅིག་ག་ལོར་ཅིག་མོ་ཌརན་སི་ཊེབ་ཟེར་བ་ཅིག་རེད་བ། གོམ་པ་གསར་པ་ཟེར་བ་ཅིག་རེད། ག་རེ་ཟེར་ན་མང་པོ་ཞིག་བོད་སྐོར་ལ་ཧ་གོ་གི་མ་རེད། ད་དུང་བོད་ཁོང་ཚོ་འདི་བརྩི་དགོས། བོད་རང་དབང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་he is in exile་དེ་འདྲ་ཅིག་བརྩི་གི་ཡོད་རེད། དེ་ནས་དངོས་གནས་བོད་རང་བཙན་འདི་ག་འདྲས་གལ་ཆེན་པོ་ཡིན་པ་འདི་ཧ་གོ་གི་མ་རེད་ཟེར་ཡོད། ཨ་ནི་བོད་པ་དེ་ཚོ་ལ་ཞུ་མི་དགོས་བྱས། བོད་རང་བཙན་ག་འདྲས་གལ་ཆེན་པོ་ཡིན་པ་རོགས་ལ། གལ་སྲིད་འདི་ སིག་ནི་ཕི་ཀེན་སི་དང་དེ་ཨིམ་པོར་ཊེན་སི་ཅིག་ཡོད་རེད་བ། བོད་རང་བཙན་དེ་གལ་སྲིད་འདི་མོན་པ་མི་དེ་ཚོ་གིས་ཧ་གོ་བ་ཡིན་ན་ཁྱད་དུ་འཕགས་པ་ཞིག་བྱུང་གི་རེད་བསམ་གྱི་འདུག་ཨ་ནི་འདི་ཧ་གོ་ཡས་ཀྱི་ཆེད་དུ་ག་རེ་ང་ཚོ་ཕྱག་ལས་འགྲོ་ཐབས་འགྲོ་ཅིག་མེ་ཐོཌ་འགྲོ་ཅིག་ཊེག་ཊིག་སི་འགྲོ་ཅིག་ག་ནས་བྱེད་དགོས་འདུག་ཟེར་ན། བོད་ནང་ལ་ད་དུང་ཚོགས་པ་མང་པོ་ཞིག་འདུག་ད་དུང་ང་དང་ཐད་ཀར་ད་ནི་SFT་འབྲེལ་བ་བྱེད་ཀྱི་ཡོད་རེད་བ། དེ་འབྲེལ་བ་བྱས་ཏེ་ད་ངས་དཔེ་ཞིག་བཟོ་རེ་ཞུས་ན་SFT་གིས་ང་ལ་མང་པོ་ཞིག་སླེབས་ཀྱི་འདུག་ཁྱོད་རང་ཚོ་ལས་འགུལ་འདི་སྤེལ་རོགས་བྱེད་འདི་སྤེལ་རོགས་བྱེད་ལ། ནི་ངས་མཚམས་མཚམས་སྤེལ་གྱི་ཡང་ཡོད་རེད། ཀོ་ལེཇ་དང་སློབ་གྲྭ་འབྲེལ་བ་འགྲོ་གི་ཡོད་རེད། འགྲོ་བྱས་ནི། བོད་དེ་རང་བཙན་མེད་པ་དང་རང་བཙན་དགོས་པ། ཨ་ནི་དམིགས་བསལ་བོད་དང་མོན་གཉིས་ཀྱི་བར་ལ་ག་ནས་འབྲེལ་བ་ཡོད་པ། གཙོ་བོ་རྒྱལ་བ་རིན་པོ་ཆེ་དེ་ཞུ་མ་དགོས་པ་བྱེད་རོགས་ལ། དེའི་འབྲེལ་བ་དེ་ཡང་གར་ཇེ་ནེ་རེ་ཤན་འབྱུང་ཡུལ་གྱི་མི་རིགས་དེ་ཚོ་ཧ་གོ་བ་ཡིན་ན། དེ་ཧ་གོ་བ་བྱེད་པ་ལ་དམིགས་བསལ་ལྟ་ན་བོད་ཀྱི་ཚོགས་པ་མང་པོ། Yes, of course. ཁྱེད་རང་ཚོ་ད་གསར་འགྱུར་པ་དེ་ཚོ་ཡང་ནས་ཡང་མོན་ལ་ཅིག་བཅར་བྱས། ཨ་ནི་ད་དུང་ང་གཉིས་གཅིག་པུ་མ་རེད། ད་དུང་ཁ་ཤས་ཅིག་ཧ་གོ་མཁན་དང་བསམ་ཤེས་ཡོད་མཁན་དེ་ནས་ཡོད་ཀྱི་རེད་བ། ཨ་ནི་ད་དུང་དམིགས་བསལ་གཙོ་བོ་དེ། དེ་བོད་པ་དེ་ཚོ་གིས་ད་ལྟ་བོད་དོན་སྐོར་བཤད་བཀའ་སློབ་ཅིག་མང་པོ་ཅིག་མཁྱེན་གྱི་ཡོད་ར། དེ་ཨ་ནི་ང་ཚོ་ལ་ཡར་ཚུར་སློབ་སྦྱོང་སྤྲད། ང་ཚོ་གིས་ང་རང་ཚོ་མི་རིགས་འབྱུང་ཡུལ་གྱི་མི་རིགས་ཚོ་ལ་ཕར་ཅིག་གོ་རྟོགས་སྤེལ་ཐུབ་པ་ཡིན་ན་དཔེ་ཡག་པོ་བྱུང་གི་རེད་བསམ་གྱི་འདུག་ཕྲུ་གུ་དེ་ང་ལ་འདྲི་གི་འདུག SFT་ཟེར་ནས་ག་རེ་རེད། དེ་བཙུགས་དགོས་རྒྱུ་མཚན་ག་རེ་ཡིན་ན་ཟེར་གྱི་འདུག་ངས་ཁོང་ཚོ་འདི་ནང་ལ་ཚོགས་མི་བླུག་གི་ཡོད་ར། ངས་འགྲེལ་བཤད་རྒྱག་གི་ཡོད། SFT་ཟེར་ནི་Student for Free Tibet། དེ་གཙོ་བོ་བཙུགས་དགོས་རྒྱུ་མཚན་དེ་ག་རེ་ཟེར་ན་བོད་རང་བཙན་གཙང་མ་གཙང་རྐྱང་རག་དགོས་ཡ་དེ་རེད། ཨ་ནི་ཁོང་ཚོ་རྒྱལ་བ་རིན་པོ་ཆེ་མི་ཌལ་ཝེ་དབུ་མའི་ལམ་བཟོ་འདྲ་ཅིག་གནང་གི་འདུག་བ། དེ་ད་གནས་སྟངས་ཁག་ཁག་རེད། ཡིན་ན་བོད་པ་ཡིན་པའི་ཆ་ཤས་མོན་པ་ཡིན་པའི་ཆ་ཤས་དམིགས་བསལ་ང་རང་ཚོ་ད་ལྟ་རང་དབང་གི་རྒྱལ་ཁབ་ནང་ཡོད་དུས་བོད་པ་རང་བཙན་གཙང་མ་གཙང་རྐྱང་དགོས་པ་དེ་ང་རང་ཚོ་ཤེས་ཡ་གི་ཐོབ་ཐང་ཡོད་རེད། བོད་པ་ཟེར་ཚོད་ཡིན་ད་ཡིན་རོ་ཡོད་པ་རེད། ད་དེ་ཡིན་དུས་ག་རེ་ཟེར་ན་ཨ་ནི་བོད་རང་བཙན་རག་པ་ཡིན་ན་ང་རང་ཚོ་ཁེ་བཟང་ག་རེ་ཡོད་རེད་ཟེར་གི་འདུག་ཁོང་ཚོ་ར། དེ་ངས་ཞུ་གི་ཡོད། ད་ན་ང་ཚོ་དེ་ཚོགས་པ་མང་པོ་ཞུ་ཡོད་རེད། ང་རང་ཚོ་ཟེར་more than I think 100 and 200. Many of them are invalid and yes, only few are very active right now. Right now, जैसे कि ཁོང་ཚོ་ར་ཁོང་ཚོ་ར་དཔེ་ཅིག་ཕྱག་ལས་མང་པོ་ཡོད། དེ་ག་རེ་ཟེར་ད་ན་ཁོ་རང་གནང་གི་འདུག་ཆོས་དང་རིག་གཞུང་མི་རིགས་དེ་མི་ལ་ག་རེ་ཟེར་ཉམས་པ་སླར་གསོ་དང་མི་ལ་གོང་འཕེལ་བཏང་ཡ་ཆེད་དུ་ཡིན་ཟེར། ཉམས་པ་སླར་གསོ་དང་མི་ལ་གོང་འཕེལ་བཏང་ཡ། དེ་ང་རང་གི་ལྟ་ཚུལ་ཡིན་ད། གལ་སྲིད་བོད་རང་བཙན་བཟོ་འདྲ་ཅིག་རག་པ་ཡིན་ན། ང་རང་ཚོ་ཆོས་རིག་གཞུང་མི་རིགས་དེ་འབད་བརྩོན་བྱེད་དགོས་མི་འདུག་ཟེར། རང་བཞིན་ནས་ཁོ་རང་སྲུང་སྐྱོབ་ཆགས་འགྲོ་གི་ས་རེད། དེ་གཅིག་ཡིན། བོད་རང་བཙན་ཟེར་འདི་དགོས་འདུག་ཟེར་འདི་ང་རང་སློབ་ཕྲུག་ཕྲུ་གུ་དེ་ཚོ་ངས་ལབ་ཀྱི་ཡོད་རོགས་ལ། ཨ་ནི་བོད་ཟེར་ནི་གནའ་སྔ་མ་ནས་བཟུང་དུས་ད་ལྟ་བར་དུ་ང་རང་ཚོ་མོན་པ་དེ་ཚོ་གི་ཨ་མ་ཆགས་བསྡད་ཡོད་རེད། དགེ་རྒན་ཆགས་བསྡད་ཡོད་རེད། སློབ་ཕྲུག་དེ་ཚོ་སོ་སོ་གི་རང་དབང་རྒྱལ་ཁབ་ནང་བསྡད་རྗེས་ཡོན་ཏན་རྩ་ཚང་བ་ཅིག་རག་ཡོད་མ་རེད་ད་དུང་། ཨ་ནི་ཨ་མ་ཞིག་དཔེ་སྐྱབས་བཅོལ་ལ་འདྲ་ཅིག་བཙན་བྱོལ་ནང་སླེབས་ཡོང་དུས། དཔེ་གནས་ཚུལ་ཐབས་སྐྱོ་ཞིག་མཐོང་གི་འདུག་དེ་ཡང་རྒྱུ་མཚན་གཅིག་རེད། གཉིས་ག་རེ་ཟེར་ན། ང་རང་ཚོ་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ང་ཚོ་ཆ་ཚང་གི་རྩ་བའི་བླ་མ་རེད་བ། ཡར་ལངས་དུས་སྨོན་ལམ་རྒྱག་གི་ཡོད་རེད། མི་གཅིག་གྲོངས་དུས་སྨོན་ལམ་རྒྱག་གི་རེད། དཀའ་ལས་རྒྱག་དུས་སྨོན་ལམ་རྒྱག་གི་ཡོད་རེད། ཆ་ཚང་རྒྱག་གི་རེད། ཡིན་ནའི་ཁོ་ལ་དགོས་པ་དེ་ག་རེ། རང་བཙན་རེད་བ། ཁོའི་སྐུ་ཚེ་ཡུན་རིང་བརྟན་མི་བརྟན་དེ་རང་བཙན་རག་མ་རག་ཐུག་འདུག་བསམ་གི་འདུག་མི་ང་རང་ཚོ་སྒེར་རུ་ལ་ཆ་བཞག་ན་དངོས་གནས་ངས་ལྟ་ཕོད་ཀྱི་མི་འདུག་ད་རྒྱལ་བ་རིན་པོ་ཆེ་ད་སྤྱན་རས་གཟིགས་ཀྱི་སྐུ་དངོས་ཅིག་བཙན་བྱོལ་ནང་བཞུགས་པ་དེ་དངོས་གནས་ང་ལྟ་ཕོད་ཀྱི་མི་འདུག་འདི་ཡིན་དུས་ང་རང་ཚོ་བོད་ནང་ལ་ཡོད་མཁན་ཤེས་ཡོན་པ་ཅན་རེད། འདི་གསར་འགྱུར་ཚོགས་པ་རེད། དེ་མ་ཡིན་པ་ཚོགས་པ་ཁག་རེད། འདི་ཆ་ཚང་མོན་གྱི་ཐད་ཀར་ད་ན་ཁོ་རང་ཚོ་ཚོགས་པ་རེད། ང་ཚོ་ཚོགས་མང་པོ་ཞིག་ཡོད་ར། ཟུང་འབྲེལ་ཐོག་ནས་མ་འོངས་པའི་འབྱུང་འགྱུར་དེ་ལ་དེའི་ཐོག་ལ་བྱ་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྒན་ལགས་སོ་སོ་བོད་ནས་བྲོས་བྱོལ་ཕེབས་འདུག་དགུང་ལོ་14ཡིན་གསུངས་ས། ད་ཅིག་དེ་ལ་རྒྱ་གར་ནང་ལ་འདུག་སེ་བཙན་བྱོལ་སྐུ་བཞུགས་གནང་གི་ཡོད་རེད། ད་ད་ལྟ་འཁྲུངས་ས་ཀྱི་བུ་ཕྲུག་ཡོད་པ་བཅས་དེ་འདྲ་ཡིན་དུས་སྐབས་སུ་ད་ཅིག་ཕ་མ་མཉམ་དུ་ད་ད་ནས་འབྲེལ་བ་འདྲ་བོ་དེ་འདྲ་ཡོང་གི་རེད། བོད་ནས་ཡོང་དུས་ནས་ཕ་མ་གཉིས་ཀ་གྲོངས་ཚར་བ་རེད། ཕྱོགས་གཅིག་ནས་བཤད་ན་ཨ་མ་ལགས་ད་ཕལ་ཆེར་མཇལ་མྱོང་ཡོད་རེད་མེད། པཱ་ལགས་ད་ང་བོད་ནས་ཚུར་མ་ཡོང་སྔོན་ལ་ཟླ་བ་གཅིག་སྔོན་ལ་པཱ་ལགས་དགོངས་པ་རྫོགས་པ་རེད། ཡིན་ན་ཡང་ད་ད་ལྟ་སྔོན་མ་ད་ཝི་ཅེཊ་དེ་བཀག་སྡོམ་མ་བྱས་སྔོན་ལ་ཨ་ནི་ངེད་ཀྱི་སྤུན་ཀྱག་ཚོ་ཡོད་རེད་བ། ཅོ་ཅོ་གསུམ་ཡོད་རེད། ཨ་ནི་ཨ་ཅག་བྱས། འོ་དེ་བཟོས་དུས་ཙམ་ནས་ཁོ་ཚོ་མཉམ་དུ་ད་འབྲེལ་བ་ཡོང་གི་འདུག་རེད་བ། ཡོང་གི་འདུག་ཡིན་ན་ཡང་ད་ཁོ་ཚོ་གི་ཁོ་རང་ཚོ་གི་རེ་བ་ང་སྒེར་སྒང་ལ་རེ་བ་ཆེ་ཤོས་རེད་དེ་ཁོ་རང་ཚོས་ག་རེ་ཟེར་གི་འདུག་ཟེར་ན་ད་པ་བོད་ལ་ཅིག་ལོག་ཡོང་ན་ང་ཚོ་ཡ་ད་ལོ་ང་རང་ཆུང་ཤོས་རེད་དེ་ད་ལོ་40ལས་འགྲོ་ད་ཁོ་ཚོ་རྒན་ཤོས་དེ་ལོ་70ནང་ལ་ད་ང་ཚོ་མ་གཞི་ཁོ་ནས་རེ་བ་གཅིག་དེ་ང་རང་ཚོ་སྤུན་ཀྱག་ཚོ་ང་ཚོ་ད་ཕ་མ་གཅིག་སྤུན་ཀྱག་དྲུག་ཡོད་རེད། ང་རང་རྩིས་པས་ང་ཚོ་གཅིག་མཉམ་འཛོམས་བྱུང་ན་འོ་ཁོ་ཚོས་རེ་བ་འདི་འདོན་གི་འདུག་ད་རྒན་ལགས་ད་ལྟ་སྤྱི་བཏང་གི་ད་མོན་རྟ་དབང་ལ་ཡ་འདུག་ཞུ་ཡོང་འདུག་ག་སོང་ང་རང་ཚོ་ད་དེ་བཙན་བྱོལ་གྱི་ད་སྒྲིག་འཛུགས་ལ་ཁོ་རེ་ག་ལ་འོ་དེ་རྡ་རམ་ས་ལ་ལས་འདུག་ཆགས་ཡོད་ར་ལ། ད་རྡ་རམ་ས་ལ་ད་ཡ་རྟ་དབང་ཚུགས་པ་ལ་ཅིག་བར་ཐག་རིང་པོ་ཅིག་སླེབས་ཡོད་འདུག་ག་སོང་དེའི་གི་དཀྱིལ་མ་ལ་ཡ་ད་ཅིག་འབྲེལ་ལམ་རེད་དེ་འདྲས་ག་འདྲས་ཡོང་གི་ཡོད་མེད་དང་ཡང་ཅིག་ཕ་ཡུལ་ལ་སྒྲིག་འཛུགས་ཡོད་བསྡད་པ་དེ་ད་རྒན་ལགས་ཁྱེད་རང་གི་སོ་སོའི་གི་གཞུང་ཅིག་ཡོད་ཨ་བསམ་མེད་ཀྱི་བཙན་བྱོལ་ནང་ལ་རོ་དེ་འདྲས་ཅིག་ཚོར་གི་བསྡད་ཡོད། ལ་ད་འདི་ད་རྦད་དེ་ཤུགས་ཆེན་པོ་ཡོད། ངེད་ཀྱི་ད་ལྟ་ངེད་རང་སྐྱེ་དམན་ནས་ལབ་ཀྱི་ཡོད་ད། ཁྱེད་རང་ལ་ཡ་ཁེ་དགོས་ཀྱི་མི་འདུག་ཨ། ཁང་པ་ཡི་མི་འདུག་ཨ་ནི་དཔེར་ན་མོན་གྱི་ཡུལ་གྱི་ལུགས་སྲོལ་ལ་ཆ་བཞག་ན་ཡང་སྐྱེ་དམན་བུ་མོ་དེ་ཚོ་ལ་ཡ་ཞེ་དྲག་ཐོབ་ཐང་རེད་དེ་ཅི་ཙང་མི་འདུག་བ། ད་དུ་ཡུལ་སྲོལ་གོམས་གཤིས་རེད་བ། དེ་ལ་ལ་ཡ་ཁེ་མ་རེད་བ། ཨ་ནི་ཅིག་མི་འདུག་བ། ད་འགྲོ་སོང་ངས་ཀྱི་ལབ་ཀྱི་ཡོད། ཁེ་དགོས་ཅིག་མ་རེད། ཁྱེད་རང་སེམས་ཁྲལ་མ་བྱེད་ད། ང་ཚོ་ཕ་གིའི་རྒྱལ་བ་རིན་པོ་ཆེ་འདུག་བ། ལྷག་པར་དུ་ང་ཚོ་བོད་པའི་སྒྲིག་འཛུགས་ཅིག་ཡོད་རེད། དཀའ་ངལ་འཕྲད་སོང་ན་འགྲོ་ཡ་རེད་ཟེར། ཕ་གི་ཡོད་རེད་ཟེར། ཕ་གི་ང་ཚོའི་ཁྱིམ་ཚང་དེ་མ་སོང་ན་ཕ་གི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་དེ་ང་རང་སློབ་གྲྭ་ལས་ཀ་བྱེད་ས་ལ་ཆ་བཞག་ན་ལས། ཨ་ནི་གལ་སྲིད་ཕ་གི་ལ་མ་རག་པའི་དབང་དུ་ནས་དེ་འདུག་བ་ཟེར། འཇམ་དབྱངས་སློབ་གྲྭ་བླ་མ་ཐུབ་བསྟན་ཕུན་ཚོགས་ཡོད་རེད། ཁོ་རང་ཡོད་རེད། དཀའ་ངལ་ཁྱོན་ནས་འཕྲད་ཀྱི་མ་རེད་ཟེར། ངས་ཀྱི་100%་ག་ལ་བར་ད་བུ་ཕ་ཁྱིམ་དུ་ལོག་པ་ལབ་ཀྱི་འདུག་ད་ང་རང་ཚོ་བོད་པའི་སྐད་ཆ་གཏམ་དཔེ་དེ་མ་སོང་ན་བུ་ཕ་ཁྱིམ་དུ་ལོག་པ་ལྟ་བུའི་དགའ་བ་ཟེར་ལབ་ཡོད་ར། དེ་འདྲ་ཅིག་ཡོང་གི་འདུག་དངོས་གནས་ད་ཅིག་ཕྱོགས་ཞིག་ནས་ད་ང་དེ་ང་འདི་ལམ་སང་སེམས་ཚོར་དེ་ཤུགས་ཆེན་པོ་སླེབས་ཀྱི་རེད་དགོངས་དག་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ད་དེ་འདྲའི་བཀའ་དྲིན་དྲན་ཡོང་དུས། ངས་མཚམས་མཚམས་ད་ང་རང་གི་ད་ཚོ་ཞུས་ན་ད་མ་རབས་འདྲ་བོ་འདུག་མཚམས་མཚམས་མ་དྲན་ཡག་ད་ཅིག་ག་ཟེར་ན་དེ་དྲན་པའི་ཤུགས་ལ་ལམ་སང་དཔེ་དེ་སེམས་ནང་ལ་ཡ་བཟོད་དཀའ་བའི་གི་ཅིག་ཁ་ལོ་སེམས་ཚོར་བཤད་མ་ཤེས་པ་ཅིག་ཡོང་གི་འདུག་དཔེ་ལམ་སང་མིག་ཆུ་ཤོར་ཡོང་ཡག་འདྲ་བོ། ད་ཅིག་སོ་སོ་སོ་ད་ག་རེ་བྱེད་འོ་ན་བསམ་བསམ་བྱེད་ཡ། འཛམ་གླིང་ནང་ལ་མི་ཞེ་པོ་མང་པོ་ཡོད་རེད། ད་མི་དུང་ཕྱུར་མང་པོ་སྐད་བཤད་དགོས་རེད། ད་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཅིག་ངོས་ནས་བཤད་པ་ཡིན་ན་སེམས་ཅན་གྲངས་མེད་མཐའ་ཡས་ཡོད་མ་རེད་བ། ད་དེ་གའི་ནང་ནས་དེ་འདྲའི་གི་སོ་སོ་གི་མགོན་སྐྱབས་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ། དེ་འདྲའི་ཅིག་གི་ཞབས་འོག་ལ་སྐྱེ་བ་ལེན་ཐུབ་པ་དེ་ད་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད། ད་བསམ་བློ་ཅིག་བཏང་ན། ང་རང་ཡིན་ན་ད་བོད་གཞུང་ད་དཔེ་ད་ས་ཆའི་ཕྱོགས་ནས་བཤད་ན་ཐག་རིང་པོ་རེད་ཅིག་རེད། ད་ནི་སེམས་ད་དཔེ་དེ་ཉེ་པོ་ཞེ་དྲག་ཡོད་རེད། ད་སོང་ནང་བཞིན་རེད། ད་སོ་སོའི་ཕ་ཡུལ་ལ་ཅིག་སྒྲིག་འཛུགས་ཅིག་ཡོད་ཨ་བསམ་ཡག་གི་སེམས་ཚོར་ཤུགས་ཆེན་པོ་འདུག་ཨ་གི་ལ། ཨ་ནི་ཅིག་དེ་ལ་ཡ་དཀའ་ངལ་རེ་འཕྲད་སོང་བ་ན་ད་ང་རང་ཚོ་ཕ་ཡུལ་ལ་སྒྲིག་འཛུགས་ཅིག་ཞུ་ས་ཞིག་ཡོད། ཡང་ན་དེ་ལ་མན་ཇུ་ཤྲི་ལ་འགྲོ་ས་ཅིག་ཡོད་ལབ་ཀྱི་བསམ་བློ་ཤུགས་ཆེན་པོ་འདུག་ཡིན་ན་ཡང་ད་ང་རང་ཚོ་སྒྲིག་འཛུགས་ནང་ལོགས་ལ་སྐབས་རེ་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བྱས་ནས་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཉེ་བའི་ཆར་ལ་ཡ་ད་ཅིག་གྲོས་ཚོགས་ནང་ལ་དཀའ་ངལ་འཕྲད་ཡ་རེད། ཁྲིམས་ཞིབ་ཁང་ནང་དཀའ་ངལ་འཕྲད་ཡ་རེད། བཀའ་ཤག་ནང་དཀའ་ངལ་འཕྲད་ཡ། དེ་ནི་ཀ་རའི་སིས་དེ་འདྲ་མང་པོ་སླེབས་ས། དེ་འདྲས་ཅིག་སླེབས་ཡོང་དུས་སྐབས་ཕ་ཡུལ་ལ་དེ་འདྲས་ཅིག་སླེབས་ཡོང་དུས་སྐབས་སུ་དེ་ལ་རྒན་ལགས་ཀྱིས་དེ་འདྲའི་རེ་བ་བཅངས་ཏེ་ཡོད་དུས། སེམས་ཚོར་འདྲ་བོ་ཅིག་ཡོང་གི་རེད་གི་ལ་ཡང་ཅིག་ང་རང་གི་ལྟ་སྟངས་བྱས་ན་ད་དེ་གནས་སྐབས་ཀྱི་ཆབ་སྲིད་ཀྱི་ཁོ་རང་གི་ད་དེ་ཡོང་གི་འདུག་བ། དེ་དཔེར་ན་ཁྱིམ་ཚང་ཆུང་ཆུང་ལས་མཚམས་ལ་རེ་རེ་ཛར་པར་ཡོང་གི་འདུག་བ། ད་དེ་རེད་ཕ་གི་གི་སྤྱིར་བཏང་ང་ཆབ་སྲིད་ཐོག་ལ་གོ་རྟོགས་དེ་ཞེ་དྲག་མེད། ཡིན་ནའི་ཕའི་ནང་ལ་ཡོང་དུས་ཙམ་ནས་མཚམས་མཚམས་སྐད་ཆ་ཡིན་ན་དེ་གྲོས་ཚོགས་ནང་སྐད་ཆ་རེད། གྲོས་ཚོགས་ནང་དེ་འདྲ་ཡོང་གི་རེད། མར་ཐོན་ཚར་ན་དཔེ་ཚང་མ་འཆམ་པོ་ཡོད་རེད་ཟེར་དུས་ཨ་ནི་ཡང་དེ་དགའ་བ་སྐྱེ་དགོས་ཞེས་པ། ད་གྲོས་ཚོགས་ནང་ལ་ཕ་གི་ཅིག་སྐད་ཆ་བཤད་ཡག་གི་དེ་ཕར་ཚུར་དེ་དགག་བྱ་བྱེད་དགོས་ལ་དེ་ཚོ་དགོས་རེད་བ། དངོས་གནས་གཅིག་གིས་བཤད་པ་དང་ད་དེ་ཁྱེད་རང་བཤད་པ་དེ་ལྷ་རྒྱལ་ལོ་ལབ་ཅེས་བཞག་ཟིན་འགྲིག་གི་ཡོད་མ་རེད། ད་ཁོ་ཕར་ཚུར་ཅིག་ང་རང་ཚོ་མ་སོང་ནས་ཅིག་དཀྲུག་དཀྲུག་ཅིག་བཏང་པ་ཡིན་ན་དགོས་ཡ་དེ་དོན་ཡོང་གི་རེད་བ། གཞན་མ་གཏོགས་འདུག་སེ་ཅིག་སྒུག་བྱས་དཀྲུག་དཀྲུག་བྱས་མ་གཏོགས་བྱས་འདུག་སེ་སྒུག་བསྡད་ན་དོན་ཡང་གང་ཡང་ཡོད་མ་རེད་བ། དེ་ནང་བཞིན་གྲོས་ཚོགས་ནང་མཚམས་མཚམས་ཡང་སེམས་ནང་ཚོར་བ་དེ་ཡོང་གི་འདུག་ཨ་ཙི་ད་དེ་ག་ཙི་ད་མ་ལབ་ཆོག་ག་བསམ་བསམ་འདྲ་བོ་དེ་འདྲ་ཡོང་གི་འདུག་ཡིན་ནའི་ད་དེ་ཁོ་ལབ་མཁན་ཁོ་རང་གིས་དེ་ག་རེ་བྱས་ནས་ལབ་དགོས་ཀྱི་ཡོད་རེད། དེ་ཁོ་རང་གིས་མཁྱེན་གྱི་ཡོད་རེད་བ། དེ་ནས་དེ་ང་ཚོ་གི་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཟག་གིས་གང་ཟག་ཚོད་མི་ཟིན་ཏེ་ཨ་ནི་ཉམས་པར་འགྱུར་ད་རེད། ད་གང་ཟག་གང་ཟག་ལ་ཚོད་དཔག་མ་བྱེད། དེ་ཁྱོད་རང་ཉམས་པའི་རྒྱུ་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ཙམ་ནས་ད་ཕར་བསམ་བློ་རྒྱ་ཆེ་ས་ནས་བཏང་ཡོང་དུས་མཚམས་མཚམས་གྲོས་ཚོགས་ནང་དེ་ནས་ཡིན་ནའི་ངའི་སེམས་ནང་ལ་གྲོས་ཚོགས་ནང་གི་གནས་ཚུལ་དེ་འདྲ་དེ་ནས་རེ་བ་བརླག་ཡ་དེ་འདྲའི་གི་ཚོར་བ་ད་ལྟ་བར་དུ་ཡོང་མྱོང་མེད། ཨ་ནི་ད་ངའི་དྲི་བ་དེ་ད་ག་རང་འདུག་ཟེར་ནས་དྲི་བ་བྱས་ནས་མཚམས་བཞག་ཡིན་ར་ལ། ཨ་ནི་ཡང་ངའི་དྲི་བ་ནང་ལ་ལྷག་བསྡད་པ་ཆད་བསྡད་པ་ཡང་ཅིག་རྣམ་པ་ཚོས་ཀྱིས་གསུང་དགོས་ཡ་དེ་འདྲ་ཡོད་པ་ན་ཨ་ནི་འདུག་ཟེར་ནས་ཇོ་ལྡན་ལགས་ནས་ཅིག་འགོ་བཙུགས་བྱས་ནས་གསུངས། གོང་ས་མཆོག་ད་ལྟ་ང་ཚོ་ད་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། དེའི་འོག་ལ་ཡ་ནི་ང་ཚོ་བོད་མི་མང་རེད། ད་ག་ནང་བཞིན་གྱི་ནི་ང་ཚོ་ད་ལྟ་མོན་པ་མི་མང་ཆ་ཚང་གི་ངོས་ནས་མཐུན་ལམ་གནས་དགོས་ཡ་དང་ནི། ད་དུ་བ་སྐད་ཆ་ཆུང་ཆུང་དང་དེ་ནི་འདྲ་བོ་ཅིག་གོ་དུས་ནི་ཡང་དེ་དེའི་སྒང་ལ་ཡང་མ་ཕྱིན་པ་བྱས་རོ། གཙོ་བོ་ནི་ང་ཚོ་གི་ད་ཌེ་སི་ཊི་ནེ་ཤན་ཅིག་ཡོད་རོ། དེ་ཡག་པོ་ཅིག་གནས་དགོས་ཡ་ཅིག་དང་ནི། ཨ་ནི་པ་ར་པ་ར་ཁྱེད་རང་གི་དོགས་ད་གིན་གནང་བ་ནང་བཞིན་རེད། ཨ་ནི་ང་ཚོ་ཨི་ཝན་མོན་པ་སོ་སའི་ཊི་ག་ལོར་ལ་ད་ཀལ་ཅར་དང་དེ་ཚོ་ག་ལ་ད་ལྟ་ང་ཚོ་ད་ལྟ་གོམ་པ་སྤོ་བཞིན་པའི་སྒང་རེད། ག་འདྲས་ཅིག་ནས་དེ་ལ་པི་རི་སརབ་བྱེད་དགོས་ཀྱི་འདུག་ཨ་ནི་ང་ཚོའི་གི་དགེ་རྒན་འདྲ་བོ་ཅིག་བོད་པ་ཆགས་བསྡད་ཡོད་རེད། ད་ང་ཚོའི་གི་ངོས་ནས་ད་གེ་པིང་འདི་མེད་པ་བྱས། ག་ཚོད་མང་མང་ཅིག་ང་ཚོའི་ངོས་ནས་ཀལ་ཅར་ཨེགས་ཅེན་ཇི་རེད། ཨ་ནི་སེ་མི་ནར་རེད། ཡང་སེ་ཡང་སེ་ཅིག་ཨ་ནི་ཐུག་བྱས་ང་ཚོ་འདི་བྱས་པ་ཡིན་ན་ང་ཚོ་ལ་དཔེ་ཁེ་ཕན་ཡོང་ས་རེད། ཨ་ནི་དེ་བྱས་དུས་ནི་ད་མང་པོ་ཞུ་ཡ་མི་འདུག་དུས་ཚོད་མང་པོ་ཕྱིན་ཤག་ཨ་ནི་ཁྱེད་རང་ཚོར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་ན་ཉིད་གཙོ་བོར་གྱུར་པའི་ད་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་རང་གིས་དེ་སྔོན་ལ་ཞུས་པ་ནང་བཞིན། གང་ཤེས་པ་དེ་ཕར་ནང་ཆོས་ཐོག་ལ་ང་རང་གང་ཤེས་པ་དང་ཨ་ནི་ཅིག་བོད་ཡིག་ཐོག་ལ་གང་ཤེས་པ་དེ་མོན་མི་རིགས་ཚོ་ལ་ཡ་ཞབས་ཕྱི་དེ་མུ་མཐུད་ཞུ་གི་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ང་རང་ཚོ་གི་ད་ ང་རང་གིས་དེ་ཚིག་དེ་ཏོག་ཙམ་འགྱུར་བ་བཏང་ཡིན་རེད་བ། ང་རང་སྒེར་གྱི་ཐོག་ནས། ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་ནང་ལ་ཡ་མགོན་མེད་གངས་ཅན་ཞིང་གི་འགྲོ་བ་རྣམས་ཟེར་ལབ་ཀྱི་འདུག་དེ་ངས་ང་རང་གི་ཚིག་དེ་ལ་ཡ་མགོན་མེད་གངས་ཅན་ཞིང་ཟེར་མ་ལབ་བྱས་མགོན་མེད་འཇིག་རྟེན་ཁམས་ཀྱི་འགྲོ་བ་རྣམས། ད་དངོས་གནས་འཇིག་རྟེན་ཁམས་དེ་མགོན་མེད་པ་འདྲ་པོ་ཅིག་ཆགས་བསྡད་འདུག་བ། དེ་འདྲས་ཀྱི་བཟང་སྤྱོད་ཀྱི་ལམ་སྟོན་གནང་མཁན་ད་ཡོད་ཐབས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་གནང་སྟངས་དེ་ད་ཐུན་མོང་མ་ཡིན་པ་ཅིག་ཡོད་རེད་བ། འདི་ཡིན་དུས་མགོན་མེད་འཇིག་རྟེན་ཁམས་ཀྱི་འགྲོ་བ་རྣམས། ཇི་སྲིད་འཁོར་བའི་ཕྱི་མཐའ་མ་རྫོགས་པ། དེ་སྲིད་མཚུངས་པ་མེད་པའི་གསང་གསུམ་བདེ་གཤེགས་དཔལ་ལ་སྦྱོར་ཞིང་བརྟན་པར་བཞུགས། འོ་འདི་ད་ཨ་ནི་ད་ནི་ས་དང་ལྷུན་པོ་ཉི་ཟླ་གནས་བརྒྱད་པ། གསང་གསུམ་ཞིང་དུ་འགྱུར་བ་མེད་པའི་གྲུ་གཟིངས། འཕགས་མཆོག་བརྒྱན་པའི་གཞལ་མེད་ཁང་། རྡོ་རྗེ་ཁྲི་ལ་བཞུགས་ནས་བརྟན་བཞུགས་ཟེར། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཡིད་ཆེས་དང་དད་པ་བྱེད་མཁན་ཚང་མ་གི་སྨོན་འདུན་ཚང་མ་གཅིག་པ་རེད་བ། འོ་འདི་ཚིག་འདི་ཏོག་ཙམ་ནུས་པ་ཆེན་པོ་རེད་ཅེས་ང་རང་འདི་འདྲ་ཞིག་མཐོང་གི་འདུག་ར། འོ་འདི་མཐའ་དོན་དུ་འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ནི་དམིགས་བསལ་གྱི་བོད་དོན་སྐོར་ལ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ད་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེས་ནམ་རྒྱུན་གནང་གི་ཡོད་རེད་བ། ཧི་མ་ལའི་རི་རྒྱུད་དེ་ལབ་དེ་མ་འོངས་པའི་ཅིག་ག་ལོར་ཅིག་བཅོལ་ས་བཟོ་ན་ཅིག་དེ་ཡིན་ཟེར། ཆོས་རིག་གཞུང་གང་ཅིའི་ཐོག་ཡིན་ན། དེ་ཡིན་དུས་མོན་གཅིག་པུ་མ་ཡིན་པ་ནུབ་སྐབས་བར་ལ་དྭགས་ནས་བཟུང་ད་བོད་ཀྱི་སྔོན་མ་མངའ་ཁོངས་ལ་ཡོད་མཁན་ཅིག་ཡོད་ར། དེའི་ཆ་ཚང་དང་མཉམ་དུ་དམིགས་བསལ་ད་ནི་ད་ཆབ་སྲིད་ཐོག་ནས་ཁོ་རང་CTA ཡོད་ར་བ། ཅིག་ཧའི་ལེ་ཝེལ་ཁོ་རང་ཅིག་འབྲེལ་བ་བྱུང་ཐུབ་ན། དེ་མ་ཡིན་པའི་ཚོགས་པ་དང་ནི། ད་ནི་དེའི་ཅིག་ས་ཁོངས་ནང་ལ་གནས་བསྡད་མཁན་ཅིག་ཧི་མ་ལའི་རི་རྒྱུད་ཆ་ཚང་ལ་ཅིག་ཚོགས་པ་མང་པོ་ཡོད་ར། ཚོགས་པ་དང་ཚོགས་པ་མཉམ་པོ་འབྲེལ་བ་བྱེད་ཡ་ཅིག་བྱས། འོ་ནི་བོད་ཀྱི་གནས་ཚུལ་དང་དེའི་གོ་རྟོགས་དེ་ཕར་ཁོང་ཚོ་སྤེལ་ཡ། ཁོ་རང་ཚོ་གི་བསམ་འདུན་དེ་ཅིག་བོད་པ་དེ་ཚོ་ལེན་ཡ་ཅིག་འོ་ནི་མཉམ་རུབ་ཐོག་ནས་ཟུང་འབྲེལ་ཐོག་ནས་བྱ་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་བསམ་གི་འདུག་དེ་ཡིན་དུས་རེ་བ་རང་དེ་ཡིན། ནི་ཁྱེད་རང་ཚོ་དེ་ད་ནི་ཚོགས་པ་ཁག་རེད་བ། འོ་ནི་མཁས་དབང་ལྷན་རྒྱས་རེད། འོ་ནི་ཅིག་མཁྱེན་མཁན་དེ་མ་ཡིན་པ་ཅིག་འཇོན་མཁན་དང་སེམས་ཁུར་ཡོད་མཁན་ཆ་ཚང་གིས་འབྲེལ་བ་ཞུས་རྗེས་མུ་མཐུད་ནས་བོད་དོན་འདི་དངོས་གནས་ཅིག་གོ་རྟོགས་གང་མང་མང་སྤེལ་རོགས་བྱེད་ལ་ཞུ་ཡ་ཡིན། ལྷག་པར་དུ་ནི་ཁྱེད་རང་ཚོ་མོན་ལ་ཡང་ཡང་ཕེབས་རོགས་བྱེད། མཐའ་མ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་རེད་བ། ཁོ་རང་སྐུ་ཚེ་དཔེ་ཡུན་རིང་བཞུགས་ཡ། བོད་ཀྱི་ཅིག་དོན་དག་ཆ་ཚང་ཁོ་རང་གི་དེ་སྐུ་ཚེ་འདི་ནང་ལ་གསལ་ཡ་གི་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་སུ་ད་རིང་དུས་ཚོད་དེ་འདྲའི་གི་དཀྱིལ་ལ་ཡ་ང་ཚོ་ལ་ཡ་དུས་ཚོད་བཏོན་བྱས་ནས་བཅར་འདྲིའི་གོ་སྐབས་གནང་། ཨ་ནི་ང་ཚོའི་སྐོར་ལ་ཡོང་གི་ཚབ་ཞུས་བྱས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།